རྫ་དབོན་པོ་དགོན་པའི་རྨང་གཞིའི་སློབ་གླིང་གི་དགེ་རྒན་རྣམ་པ་དང་སློབ་གྲོགས་རྣམ་པ་ཐམས་ཅད་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་འདི་སློབ་གཙོ་མཆོག་དང་དེ་ནས་དགེ་རྒན་རྣམ་པས་དེ་རིང་གི་དུས་ཚོད་ད་ནམ་རྒྱུན་ཁྱེད་རྣམ་པ་འདི་བགྲོ་གླེང་འདྲ་ཟིག་ཡོད་ས་རེད་ར། ད་གི་དེའི་དུས་ཚོད་དེ་བེད་སྤྱད་ནས་ད་ཁ་བརྡ་ཟིག་ཉུང་ཉུང་ཟིག་ཡེད་སོང་གི། ད་གི་ཁྱེད་རྣམ་པ་ཁ་བརྡ་ཟིག་ག་ཕུགས་འདུན་དང་སློབ་སྦྱོང་ཟེར་གྱི་ནི་ད་འདི་མོ་ཟིག་གི་ཁ་བྱང་དང་འབྲེལ་ནས་ད་ཁ་བརྡ་ཉུང་ཉུང་ཟིག་ཡེད་ཀྱི་ཡིན། དེ་ནས་སྤྱིར་ན་ད་ལོ་ཕལ་ཆེར་གཅིག་ག་ཟིག་འགོར་སོང་ནི་རེད་ར། དེ་མོ་ཟིག་གི་གོང་དུ་ད་འདི་རྨང་གཞིའི་སློབ་གླིང་ཐོག་མར་འཛུགས་གོ་ནི་སྐབས་སུ་འདི་འཛུགས་རྒྱུའི་ནང་ང་ཡང་ཞབས་ཕྱི་ཙི་གེ་རེ་ལས་མྱོང་ནི་རེད། ལས་ཀ་ཙི་གེ་རེ་ལས་མྱོང་ནི་རེད། ད་ནི་དུས་ཚོད་མིག་རྡེབ་ཡིན་ཙམ་མ་དུས་ཚོད་མང་བོ་འགོར་སོང་ནི་རེད། ད་དུས་ཚོད་མང་བོ་འགོར་སོང་ནི་རེད། ད་དེ་གི་དུས་ཚོད་གི་ནང་དུ་སློབ་གླིང་འདི་བརྒྱུད་ནས་ད། ད་གང་ལ་གང་འཚམ་གི་ཟེར་དགོས་ར། སྟོབས་ཀྱིས་གི་ཡང་སློབ་སྦྱོང་གི་རྨང་གཞི་ཡག་པོ་ཆགས་ཡོང་མཁན་ད། དེ་ནས་གང་ལྟར་སོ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 འི་མི་ཚེའི་མདུན་ལམ་གི་རྩ་བར་གྱུར་པའི་ཤེས་རིག་གི་རྩ་བ་བཞག་ཡོང་མཁན་གང་ལ་གང་འཚམ་བྱུང་ཡོད་ནི་རེད། ད་གང་ལྟར་རིམ་པས་དེ་མིན་ནི་རིམ་པ་རིམ་པ་བཞིན་དུ་ཡར་མཐར་ཕྱིན་ནས་ཡོང་ནི་འཛིན་གྲྭ་སྐོར་ཙམ་མཐར་ཕྱིན་སོང་ནི་རེད། ད་ཁྱེད་རྣམ་པ་ཡིན་ན་ད་ལྟ་དངོས་སུ་འདི་ན་རྨང་གཞིའི་སློབ་གླིང་འདོན་བཞིན་པའི་གནས་སྐབས་ན་ཡོད་ནི་སློབ་མ་ཏག་ཏག་རེད། ད་ག་ཁྱེད་རྣམ་པའི་ནང་ནས་མང་ཆེ་བ་ཟིག་ད་ང་ངོ་མི་ཤེས་གི། རིག་མ་མྱོང་ནི་འདྲ་ཏག་ཏག་མྱི་རབས་དེ་ད་གསར་བ་རེད། ད་ང་མཚམས་མཚམས་མ་དགོན་པའི་ནང་ཡོང་ཡོང་གི་ནི་རེད། ད་སློབ་གླིང་ནང་ན་སར་ཡོང་རྒྱུའི་དུས་ཚོད་འདྲ་འགྲོ་ཉུང་ནི་དབང་གི་ཁྱེད་རྣམ་པ་ངོ་མི་ཤེས་གི་ར། ད་ཡིན་ན་ཡང་ཁྱེད་རྣམ་པའང་མང་ཆེ་བ་ཟིག་གི་སེམས་མ་དང་པོ་སློབ་གླིང་དུ་འཛུལ་གོ་ནི་སྐབས་ཡིན་ན་ཆོག་གི། ད་དེའི་བར་མཚམས་མཚམས་མ་ང་ཡང་སློབ་གླིང་འདིའི་ནང་དུ་ད་ཆི་ཟིག་གོ་ནི་རེད། ཞབས་ཕྱི་ཅུང་ཟད་རེ་འབུལ་མྱོང་མཁན་ཡིན་ནོ་ཕལ་ཆེར་གསན་ཡོད་ཀྱི་རེད། དེ་ཡིན་སོང་ན་ང་ཆ་ངོ་མ་ཤེས་རུང་སེམས་ཀྱི་ཐོག་ནས་ཕན་ཚུན་གཅིག་གིས་གཅིག་ཤེས་ཀྱི་ནི་འདྲ་དེ་མོ་ཟིག་ཆགས་བསྡད་ནི་རེད། ད་གི་ད་ཕུགས་འདུན་དང་སློབ་སྦྱོང་ཟེར་བཞག་ན་ཁ་བྱང་ཧ་ཅང་གི་ཆེན་པོ་རེད་ཨ། ད་ཁྱེད་རྣམ་པའི་ནང་གི་ལོ་ཆུང་ཆུང་རྣམ་པས་ད་རུང་གཅིག་བྱས་ན་དེ་དང་ནང་དོན་ན་གོ་བ་མི་ལོན་ན་ཐང་། དེ་ནས་ཡང་ལོ་ཙི་གེ་ཟིག་རྒན་པ་རྣམས་ཀྱིས་དེ་ནང་དོན་ན་གོ་བ་ལོན་ནི་རེད། ད་གི་དེ་རིང་སློབ་གླིང་ནང་གི་སློབ་མ་ལོ་ཆུང་ཆུང་དང་ལོ་ཆེན་པོ་ཐམས་ཅད་མཉམ་གཅིག་ཏུ་ལྷན་ན་རིག་བཞག་དུས་ཐམས་ཅད་ཀྱི་གོ་རྒྱུའི་སེམས་མ་འབབ་རྒྱུའི་སྐད་ཆ་དེ་མོ་ཟིག་བཤད་ཡང་མི་ཤེས་གི། ད་ཡང་དང་ལོ་ཚོད་ཀྱི་ཆོས་ཉིད་ཀྱི་དབང་གིས་སྐད་ཆ་དེ་མོ་ཟིག་བཤད་རྒྱུ་དཀའ་མོ་འདྲ་ཟིག་ཡང་རེད་ར། ད་གི་ད་ཡིན་ནའང་གཙོ་བོ་ཙི་གེ་ཟིག་ཡ་ར། ད་འདི་དོན་གོ་ཐུབ་མཁན་རྣམས་ཀྱི་ཁམས་དང་མཐུན་པ་ཡིས་དེ་རིགས་བཤད་རྒྱུ་མ་གཏོགས་བཀོད་པ་ཡོད་རྒྱུ་མ་རེད་བསམ་འདུག་གི། དེ་ནས་ད་ཕུགས་འདུན་དང་སློབ་སྦྱོང་ཟེར་དགོས་དོན་གྱི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ང་ཆ་ཆ་ཟེར་དགོས་ནི་རེད་གོ། མྱི་རེད་ར། དེའི་ནང་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ནས། དེ་ནས་རབ་ཏུ་བྱུང་ནས་ད་དགེ་ཚུལ་གྱི་སྡོམ་པ་བླངས་ཡོད་པ་ཤ་སྟག་རེད་ཁྱེད་རྣམ་པ། དེ་ཡིན་སོང་དུས་ན་ད་ང་ཆ་གི་ཕུགས་བསམ་ཟེར་རྒྱུ་ཕུགས་འདུན་ཟེར་རྒྱུ་ཟིག་བྱེད་དགོས་གོ་ནི་རེད། སྤྱིར་བཏང་གི་འཛམ་གླིང་འདིའི་ནང་གི་སྲོག་ཆགས་ཀྱི་ཆ་ཟེར་དགོས་ནི་སྲོག་ཆགས་འདིའི་ནང་གི་དུད་འགྲོ་རྣམས་ལྟ་བུ་ཟེར་ན་ཕུགས་བསམ་ཟེར་རྒྱུ་ཟིག་གཅིག་ག་བླང་རྒྱུ་ཡོད་ནི་མ་རེད། ཧོབ་རྒྱག་རྒྱབ་བྲོ་བཞག་དུས་ན་ད་གི་ཁུར་གི་དུས་ཚོད་དུ་རྫོགས་སོང་ནི་རེད། དེ་མི་ཚད་ད་མྱི་གི་ནང་ནས་ཡང་སྐྱེ་བོ་དཀྱུས་མ་རང་ག་ཕལ་མོ་ཆེ་ཟིག་མི་ཚེ་ཕུགས་བསམ་ཟེར་རྒྱུ་ཟིག་བླང་རྒྱུ་ཕལ་ཆེར་ཡོད་ནི་མ་རེད། ད་ཁྱིམ་ཚང་ཟིག་འཛིན་རྒྱུ། ད་བཟའ་ཚང་སྐྱིད་པོ་ཟིག་ཡོང་རྒྱུ་དེ་ཙམ་ཕུགས་བསམ་དུ་ཆགས་འདུག་ནི་རེད། ད་དེ་ཙམ་ཡང་མྱི་སྐྱེ་བོ་དཀྱུས་མ་ཟིག་མཚོན་ན་ཕུགས་བསམ་རེད་ཟེར་ན་མི་ཆོག་རྒྱུ་ནི་མ་རེད། ད་རང་རང་གི་ཁྱིམ་ཐབ་ཟིག་འཛིན་ནི་ད། དེ་ནས་ཁྱིམ་གི་ཁ་ཟིག་གསོ་ཐབས། རྒྱབ་ཟིག་ཁེབས་ཐབས། དེ་ནས་ལོངས་སྤྱོད་ཕྲན་ཚེགས་རེ་བསགས་ཐབས། དེ་ཙམ་སྤྱིར་བཏང་གི་ཕུགས་བསམ་ཟེར་རྒྱུ་གི་དེ་མོ་གི་ཐ་སྙད་དེའི་ནང་དུ་བསྡུ་ཁག་པོ་རེད། དེ་ནས་ཕུགས་བསམ་ཟེར་བཞག་ན་ཆི་མོ་ཟིག་གི་དོན་དག་རེད་ཟེར་ན། མྱི་ཟིག་གི་ཁོའི་འཇིག་རྟེན་འདི་ན་མྱི་མང་བོ་ཡོད་ནོ་ནང་ནས་ཁོའི་འདྲ་ནི་ནང་ནས་མི་འདྲ་ནི་གི་གྲུབ་འབྲས་ཟིག་ཨེ་ལོན་ན་བསམ་རྒྱུ་གི་བསམ་ཚུལ་དེ་མོ་ཟིག་སེམས་མ་འཆང་ཟིག་གི་དེ་མྱིང་ཕུགས་བསམ་ཕུགས་འདུན་ཟེར་ནི་རེད། དེ་ནས་དེའི་ནང་ནས་ཡང་ཕུགས་བསམ་ཕུགས་འདུན་ཟེར་གི་འདུག་རྒྱུ་འདི་རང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 ་བརྟེན། རང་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 ལམ་ཆི་ཟིག་ག་ཞུགས་ནོའི་ཐོག་ནས་ཡང་མི་འདྲ་བའི་འཇོག་ཚུལ་ཟིག་མང་བོ་ཟིག་ཡོད་ནི་རེད། ད་གི་ད་ཁྱེད་རྣམ་པ་འདྲ་ཟིག་ཡིན་ན་དགེ་ཚུལ་རབ་བྱུང་པ་ཤ་སྟག་ཡིན་དུས་ན། ང་ཚོ་རང་གི་རབ་བྱུང་པ་དང་འབྲེལ་ནས་ཐོག་ནས་ཕུགས་བསམ་དང་སློབ་སྦྱོང་གཉིས་ཀ་ཅིག་བཤད་རྒྱུ་ཡིན། དེ་ནས་ད་ཕུགས་བསམ་ཟེར་བཞག་ན་ང་ཚོ་གང་ལ་རྗེས་སུ་འཇུག་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་ཁམས་འདི་ནས་སེམས་ཅན་ཐམས་ཅད་སངས་རྒྱ་རྒྱུ་ཡོད་གི་གསུངས་བཞག་ནི་རེད། སེམས་ཅན་ཐམས་ཅད་སངས་རྒྱ་རྒྱུ་ཡོད་གི་ཟེར་ནོ་དོན་དག་ཆི་མོ་ཟིག་རེད་ཟེར་ན། ང་ཅག་གིས་ཤེས་བྱ་ཐམས་ཅད་པོ་ཤེས་ཐུབ་ནི་རེད་ཟེར་ནི་རེད། ང་ཅག་གིས་སྟེང་གི་སྐྱོན་ཡོངས་སུ་རྫོགས་པ་ཐམས་ཅད་པོ་སེལ་རྒྱུ་ཡོད་ནི་རེད་དག་གསུངས་བཞག་ནི་རེད། བཟང་པོའི་ཡོན་ཏན་དུ་ཡོངས་སུ་རྫོགས་པ་ང་ཅག་གི་ཐོག་སར་འབྱོར་རྒྱུ་ཡོད་ནི་རེད་དག་གསུངས་ནི་རེད། ཚིག་ཟབ་མོ་ཟིག་གི་ལམ་ནས་བཤད་ན། དེ་ཡིན་གཅིག་མིན་གཉིས་མི་ཚེ་འདིའི་ནང་མངོན་གྱུར་ཡོང་གི་ཟེར་ནི་མ་རེད། ད་སྤྱིར་ན་ང་ཆ་ག་དེ་མོ་ཟིག་རེད་ཟེར་ནི་རེད། ཡོན་ཏན་ཆི་ཟིག་ཡིན་ན་ང་ཆ་གིས་ཤེས་ཐུབ་ནི་རེད་ད་གསུངས་ནི་རེད། སངས་རྒྱས་གིས་སྐྱོན་ཐམས་ཅད་པོ་ང་ཆ་གིས་སྤང་ཐུབ་ནི་རེད་ཟེར་ནི་རེད། ང་ཆ་ག་མྱི་ཟེར་གི་འདུག་རྒྱུ་དེའི་ཐོག་ག་སྐྱོན་ཡོད་ནི་རྨོངས་པ་ལྐུགས་པ་གླེན་པའི་ཆ། དེ་ནས་སྒེར་འཛིན་ཕྲག་དོག་འགྲན་སེམས་སྲེད་པ་ལ་སོགས་པ་དེ་འདྲའི་མང་བོ་ཟིག་ཡོད་ནི་རེད། ད་འདི་ཐམས་ཅད་པོ་ང་ཆ་གི་ཐོག་ནས་ཁ་བྲལ་རུང་ནོ་ནམ་ཞིག་ང་ཚོ་ཟེར་གི་འདུག་རྒྱུ་དེ་ཧ་ལས་པ་ཡ་མཚན་པ་ཟིག་ག་ལོག་རྒྱུ་ཡོད་ནི་རེད། སངས་རྒྱས་ཀྱིས་ད་གསུངས་ནི་རེད། ད་སངས་རྒྱས་ཀྱིས་དེ་མོ་ཟིག་གསུངས་བཞག་དུས། དེ་མོ་ཟིག་གི་ད་གསུང་མཁན་ཟིག་གི་རྗེས་སུ་ང་ཆ་ག་ཞུགས་ནི་ད་དེ་འདྲའི་གི་ལྟ་བ་ཟིག་དང་འབྲེལ་ནི་ད་ང་ཆ་ག་གོམ་པ་སྤོ་ནི་འགྱོ་གི་ཡོད་དུས་ན། དེའི་གསུང་དེ་ཁུར་བོ་གིས་ང་ཆ་ཕུགས་བསམ་ཟེར་རྒྱུ་ཟིག་རྒྱ་ཆེན་པོ་ཟིག་གི་སྒོ་ཕྱེ་བཞག་ནི་རེད་ར། ང་ཆ་འདི་ན་འོ་ནི་ཁྱེད་རྣམ་པ་འདི་ཟིག་ན་ལོ་ཆུང་ཆུང་མེ་ཏོག་ཁ་སྐད་དུ་འོ་ནི་འདྲ་འདྲ་ཏག་ཏག་རེད་ར། ད་གི་ཁྱེད་རྣམ་པ་ལྟ་བུ་ཟིག་ཡིན་ཁ་ཡིན་ན་འདིའི་ནང་གི་མྱི་རེ་རེ་བཞིན་དུ་མ་འོངས་པ་ན་ཤེས་བྱ་ཐམས་ཅད་པོ་ཤེས་ཐུབ་ནི། ཡོན་ཏན་ཕུན་སུམ་ཚོགས་པ་ཡོད་ནི། འཛམ་བུ་གླིང་དོན་དག་རྒྱ་ཆེན་པོ་སྒྲུབ་ཐུབ་ནི། འདི་མོ་རེ་རེ་མྱི་ཁྱེད་རྣམ་པ་ཐམས་ཅད་པོ་རེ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 ་བཞིན་དུ་དེ་མོ་ཟིག་ལོག་ས་འགྱོ་ནི་རེད་ད་གསུངས་ནི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོའི་ཆོས་ལ་ཞུགས་ད་ཁོའི་ཆོས་དེ་དེ་འདྲའི་གི་ལྟ་བ་སྟོན་མཁན་གྱི་ཆོས་ཟིག་ཡིན། ཁོའི་རྗེས་སུ་ཞུགས་ན་གཙོ་བོ་ཆི་ཟིག་ཡིན་ཟེར་ན། ཁོ་ཕྱག་འཚལ་མི་འཚལ་ད། དེ་ནས་སྒོར་མོ་མང་ཟིག་ཁྱེད་རང་བྱིན་མི་བྱིན་ད་དེ་ཐམས་ཅད་པོ་གཙོ་བོ་མིན་ཟེར་ནི་རེད། རང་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 དུ་དེ་འདྲའི་གི་ཕུན་སུམ་ཚོགས་པའི་མྱི་ཡ་མཚན་པོ་ཧ་ལས་པ་ཟིག་ག་གྱུར་ཆོག་དུས་ན། དེར་ཆོག་བྱེད་ཀྱི་རྒྱུ་དང་རྐྱེན་རང་གི་ཐོག་ནས་བསྒྲུབ་རྒྱུ་དེ་ད་ཁོའི་ཆོས་ཉམས་སུ་ལེན་ཚུལ་ཡིན་ད་གསུངས་ནི་རེད། ད་གསུངས་དུས་ད་ང་ཆ་ག་མྱི་རེ་རེ་བཞིན་དུ་ད་མ་འོངས་པ་ན་དངོས་གནས་དྲང་གནས་ཀྱི་ཧ་ལས་པ་སྐྱེ་བོ་ཐམས་ཅད་ཀྱི་བཀུར་བའི་ཡུལ་ཡོན་ཏན་ཕུན་སུམ་ཚོགས་པ་ཡོད་ནི། གཞན་ཕན་གྱི་ལས་རྒྱ་ཆེན་པོ་སྒྲུབ་ཐུབ་ནི། འོ་དེ་འདྲའི་གི་མྱི་རེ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 ་ཆགས་ཐུབ་ནི་རེད། ཁྱེད་རྣམ་པའི་ནང་ནས་སུ་ཡིན་ན་ཁྱོད་རྗེས་མ་ཟིག་ག་མྱི་ཟིག་ག་ཡ་མཚན་དགའ་ཟིག་ཡོང་ནི་རེད། ཁྱོད་ཡོང་ནི་མ་རེད་ཟེར་ནི་དབྱེ་བ་དེ་ཡོད་ནི་རེད་ཟེར་ན་དབྱེ་བ་དེ་གཏན་ནས་ཡོད་ནི་མ་རེད། ང་ཚོ་མདུན་ན་གནས་པའི་གང་ཟག་རེ་རེ། ཁྱེད་རྣམ་པ་སློབ་མ་རེ་རེ། མ་འོངས་པ་ན་ད་དངོས་གནས་གི་ཟུར་སོ་སོ་ནས་འཇིག་རྟེན་ན་ཕན་བདེ་སྒྲུབ་མཁན་གྱི་སྐྱེས་བུ་དམ་པ་རེ་རེ་ཆགས་ཐུབ་ནི་རེད་ཟེར་ན། ཆགས་ཐུབ་རྒྱུ་བོ་ད་ཆགས་ས་འགྱོ་ནོ་ད་ཆགས་ནོའི་རྒྱུ་མཚན་དེ་ང་ཚོ་གང་གི་རྗེས་སུ་འཇུག་པའི་སངས་རྒྱས་ཀྱི་རིག་པའི་གཞུང་ལུགས་རྣམ་གྲངས་མཐའ་ཡས་སྒང་ནས་གསུངས་ཡོད་ནི་རེད། དེ་ཁྱེད་རྣམ་པས་ཧ་གོ་དགོས་ནི་རེད་ར། ང་གྲྭ་བ་ཟེར་རྒྱུ་ཡིན་བཞག་ཡོད། གྲྭ་བ་ཟེར་རྒྱུ་འདི་ཆི་ཟིག་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆི་ཟིག་གསུངས་ཡོད་ནི་རེད་ཟེར་ན། ང་ཅག་ག་རེ་བ་ཆེན་པོ་ཟིག་བཞག་བཞག་ཡོད་གསུང་གོ་ནི་རེད་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤོག་ད་ཁྱེད་ཅག་ཐམས་ཅད་པོ་རྗེས་མ་ང་འདྲ་ཟིག་ཆགས་ཐུབ་ཟེར། ཁྱེད་ཐམས་ཅད་པོ་དེ་ཕུན་སུམ་ཚོགས་པ་ཟིག་ཆགས་ཐུབ་ཟེར་ན། སངས་རྒྱས་ཀྱི་གསུང་འདིས་འཇིག་རྟེན་འདི་ན་འགྲོ་བ་མི་ལ་རེ་བ་ཆེན་པོ་ཟིག་བཞག་བཞག་ཡོད་ནི་རེད། ཨོ། དངོས་གནས་དེ་འདྲ་ཟིག་ཆགས་རྒྱུ་ཡོད་ཀྱི་ར་བསམ་རྒྱུ་གི་ཕུགས་བསམ་ཆེན་པོ་ཟིག་ང་ཅག་ག་བཞག་བཞག་ཡོད་དུས། དེ་ནས་ང་ཅག་དེ་རིང་མི་ཚེ་དང་ཕུགས་འདུན་ཟེར་གི་འདུག་རྒྱུ་བོ་དེ། དེ་འདྲའི་གི་རིག་པའི་གཞུང་ལུགས་ཟིག་དང་། དེ་འདྲའི་གི་ལྟ་གྲུབ་ཟིག་དང་། དེ་འདྲའི་གི་ཆོས་ལུགས་ཟིག་དང་གི་རྗེས་སུ་ཞུགས་འདུག་ནོ་དང་འབྲེལ་ནི་ད་རང་རང་གི་མི་ཚེའི་ནང་བསམ་བློ་གཏང་དགོས་གི་བསམ་འདུག་དེ་ན་ད་མྱི་རེ་རེ་བཞིན་དུ་འཇིག་རྟེན་ནས་མྱི་སུ་ཡིན་ན། ཁྱེད་རྣམ་པ་ལོ་ཆུང་ཆུང་ཟིག་ཡིན་ན་རེད་ཨ། འཛིན་གྲྭ་གི་ནང་ནས་ང་ཞིག་གི་ཨང་དང་པོ་ཆགས་ན། དེ་ནས་དགེ་རྒན་དང་ཕ་མ་དང་སློབ་གྲོགས་དང་ཐམས་ཅད་དགའ་བོ་བྱེད་ས་གི་མྱི་ཟིག་ག་ཡག་པ་ཟིག་ཆགས་ན། དེ་མི་བསམ་མཁན་ཟིག་ཡོད་ནི་མ་རེད་ར། ང་ཅག་གི་མྱི་སུ་དང་སུ་ཡིན་ན། རང་རང་མཆོག་ཏུ་གྱུར་པ་ཟིག་ཡོང་ན་བསམ་རྒྱུ་བོ་དེ་ང་ཚོ་ལྷན་སྐྱེས་ཀྱི་ངོས་ནས་ཡོད་དུས་ནས། ཁྱེད་རྣམ་པ་བྱིས་པ་ལོ་ཆུང་ཆུང་ཡིན་རུང་། ང་ཞིག་གི་ཡ་མཚན་ཟིག་ཡོང་ན། དྲག་ག་ཟིག་ཡོང་ན། དགའ་ཟིག་ཡོང་ན་དེ་བསམ་གི་ཡོད་ནི་རེད་ར། དེ་བསམ་གི་དུས་དེ་བསམ་པ་དེ་འགྲིག་བསྡད་ཡོད་ནི་རེད་ཟེར་ན་འགྲིག་བསྡད་ཡོད་ནི་རེད། འགྲིག་བསྡད་ཡོད་ནི་རེད། དེའི་བསམ་པ་དེ་ཡོད་དུས་གཞི་ནས་ཕུགས་བསམ་ཟེར་རྒྱུ་བོ་དང་ཕུགས་འདུན་ཟེར་གི་འདུག་རྒྱུ་བོ་དེ་ཡོད་ནི་རེད་ཟེར་ནས། འོ་ན་ཕུགས་བསམ་ཟེར་རྒྱུ་བོ་དང་ཕུགས་འདུན་ཟེར་གི་འདུག་རྒྱུ་བོ་དེ། འོ་ད་སངས་རྒྱས་ཀྱིས་དེ་མོ་ཟིག་གསུངས་བཞག་གི་འདུག་ད་ང་ཡག་པ་ཡིན་བསྡད་ལྷོད་ལྷོད་ཡིན་བསྡད་འདུག་ད་དེ་མོ་ཟིག་ལོག་འགྱོ་རྒྱུ་ཟིག་ཨེ་ན་བསམ་ན། དེ་ཡང་ཡིན་ནི་མ་རེད་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཅག་མྱི་རེ་རེ་བཞིན་དུ་མཁས་པ་ཕུལ་དུ་བྱུང་བ། བཟང་བོ་ཕུལ་དུ་བྱུང་བ། རླབས་ཆེན་ཕུལ་དུ་བྱུང་བ་ཆགས་ཐུབ་ནི་རེད། ཆགས་ཐུབ་ནི་རེད། ད་དེ་ཆགས་རྒྱུ་བོ་དེ་འབད་བརྩོན་དང་། རང་རང་གི་འབད་བརྩོན་རྒྱུ་དང་རྐྱེན་ལ་མ་ལྟོས་པ་ཡིན་ན། རང་དགར་གི་བསྡད་བསྡད་ན་ཆགས་རྒྱུ་ཡོད་ནི་རེད་ཟེར་ན། ད་ཆགས་རྒྱུ་ཡོད་ནི་མ་རེད། རང་རང་ཉལ་བསྡད་ནི་ད་སྐྱེས་བུ་དམ་པར་གྱུར་རྒྱུ་ཡོད། འཇོན་ནུས་ཅན་ན་ཆགས་རྒྱུ་ཡོད། ཉལ་བསྡད་ན་རང་རང་གི་མི་ཚེ་དོན་ལྡན་ཡོང་རྒྱུ་ཡོད་ན། ད་འཇིག་རྟེན་ཁམས་ལ་རླབས་ཆེན་གྱི་སྐྱེས་བུ་མིན་པའི་གང་ཟག་ཟིག་མེད་པར་ཐལ་རེ་སྐྱོན་འབྱུང་ནི་རེད། ཐམས་ཅད་པོ་དེ་ལོག་འགྱོ་ནི་རེད། ད་ག་མྱི་དང་མྱི་མི་འདྲ་བ། ཁྱེད་རྣམ་པའི་ཡ་ར་འདིར་ཡིག་ཏུ་ད་ལོ་རྒན་པ་ཆེན་པོ་དེ་ཚོའི་ནང་ན་མྱི་དང་མྱི་མི་འདྲ་བ། དེ་འདྲའི་གི་ཁྱད་པར་དེ་གང་ནས་བྱུང་ནི་རེད་ཟེར་ན། ད་ལོ་གཞོན་པའི་གནས་སྐབས་ཀྱི་ཁྱེད་རྣམ་པ་འདྲ་འདྲ་ཟིག་ཡིན་དུས་གི་འབད་བརྩོན་ན་རག་ལས་ནི་སོང་ནི་རེད། དེ་སོང་ན་ད་ང་ཅག་གི་དེ་འདྲའི་གི་རྒྱ་ཆེ་བའི་ཕུགས་བསམ་དེ་མངོན་དུ་གྱུར་རྒྱུ་བོ་ད། ང་ཚོ་གི་ད་ལྟའི་གནས་སྐབས་སུ། ལོ་གཞོན་པའི་གནས་སྐབས་སུ། དེ་ནས་སློབ་སྦྱོང་ཡེད་རྒྱུ་བོ་ད། ལོ་གཞོན་པའི་གནས་སྐབས་སུ་ཐོག་མ་ནས་ཆི་ཟིག་གོ་ནི་རུང་བཟང་བོ་སྤྱོད་པ་ལ་གནས་རྒྱུ་བོ་འདི་གི་རྒྱུ་དང་གཉིས་ཀའི་བར་ཁ་བྲལ་ཐབས་མེད་པའི་འབྲེལ་བ་ཡོད་ནི་རེད་ཟེར་ནས། ང་བཤད་གོ་ནོ་རྒྱབ་ལོགས་ནས་གོ་ག་འདི་སྒྲ། ཨེ་གོ་ག་རྒྱབ་ནས་གོ་ག་ཨོ་ཡ། ལགས་སོ་ལགས་སོ། ཡ་ཡ། ངའི་སྣང་བ་ཟིག་མི་གོ་ན་འདི། ཨོ། དེ་འདྲ་ཟིག་རེད་ཟེར་ནི་རེད། གང་ལྟར། དེ་ནས་ཕུགས་བསམ་ཟེར་གི་འདུག་རྒྱུ་བོ་དེ་མངོན་དུ་གྱུར་པ་དེ་རྒྱུ་འབྲས་ཀྱི་ཆོས་ཉིད་བསླུ་བ་མེད་པ་ཟིག་ལ་བརྟེན་ནས་འཇོག་དགོས་ནི་རེད། དེ་ནས་དེའི་ནང་གི་ད་དེ་འདྲའི་གི་རླབས་པོ་ཆེའི་སྐྱེས་བུ་ཟིག་གི་བསྟན་པའི་ལམ་གི་ནང་ན་ཡང་ཕུགས་བསམ་དེ་ཡོང་ན་ནང་གསེས་གི་མང་བོ་ཟིག་ཡོད་ནི་རེད་ར། ཕུགས་བསམ་ཟེར་གི་འདུག་རྒྱུ་ད་ཁེར་མ་ཟིག་མིན་ནི། ཁེར་མ་བོ་ད་ཐམས་ཅད་གི་སྙེག་དགོས་རྒྱུ་ཟིག་ཨེ་རེད་ཟེར་ན་དེ་མ་རེད་ད། ད་ཁྱེད་རྣམ་པ་ལོ་གཞོན་པ་འདིའི་ནང་ན་སྐུ་ཚེ་མཐར་ཕྱིན་ནི་ད་དགེ་འདུན་པ་ཡི་སྐུ་ཚེ་མཐར་ཕྱིན་ནི་འབྱུང་མཁན་མང་བོ་མང་ཤོས་ཡིན་ནི་རེད་ར། ཡང་ལ་ལ་ཟིག་རྒྱུ་དང་རྐྱེན་མང་བོ་ཟིག་གི་རྗེས་མ་ཡང་མར་སྐྱ་འབབ་རྒྱུ་ནི་འདྲ་དེ་མིན་ཡང་དངོས་ཡོད་གནས་ཚུལ་ར་ཡོད་སྲིད་པ་རེད། དེ་ཡིན་སོང་ན་ད་གི་གཉིས་ཀྱི་ཆི་ཟིག་རེད་ཟེར་ན། རྗེས་མ་དགེ་འདུན་པ་ཡི་སྐུ་ཚེ་མཐར་ཕྱིན་ན་རེད། ཡང་མར་སྐྱ་སར་འབབ་མཁན་དེ་མོ་བྱུང་ན་རེད། སུ་དང་སུ་ཡིན་ན་རང་གི་ཕུགས་བསམ་ཟེར་གི་འདུག་རྒྱུ་དེ་ཡོད་ཆོག་རྒྱུ་ཟིག་རེད་ར། ཕུགས་བསམ་ཟེར་རྒྱུ་དེ་རིགས་གཅིག་གི་ནང་མ་གཏོགས་སྡེ་ཚན་གཞན་པའི་ནང་ན་གླེང་རྒྱུ་མེད་ནི་དེ་མོ་ཟིག་མ་རེད། མདོར་ན་དེ་དག་ཐམས་ཅད་ཀྱི་ཕུགས་བསམ་ཐམས་ཅད་ད་རྒྱུ་དང་རྐྱེན་མང་བོ་ཡོད་ནི་ནང་གི་རྩ་བ་གཅིག་སློབ་སྦྱོང་རེད། ད་དེ་རིང་ང་ཁྱེད་ཀྱི་སློབ་སྦྱོང་ངོ་བཤད་རྒྱུ་ཡིན། སློབ་སྦྱོང་བྱེད་ཀྱིན། སློབ་སྦྱོང་ཟེར་གི་འདུག་རྒྱུ་དེ་སྤྱིར་ན་ཁྱེད་རྣམ་པ་ལོ་ཆུང་ཆུང་རྐྱང་བ་གི་ལས་ཀ་མ་རེད། ང་ཆ་ཁྱེད་རྣམ་པ་དགེ་རྒན་ཁྱེད་རྣམ་པའི་དགེ་རྒན་ཆ་ཡིན་ན་རེད། ད་ང་ཆ་སུ་དང་སུ་ཡིན་ན་ཐུན་མོང་གི་འགན་འཁྲི་རེད། ཐུན་མོང་གི་ལས་ཀ་ཟིག་རེད། རེད། ད་དེའི་ནང་གི་གཙོ་བོ་མགོན་པོ་ཀླུ་སྒྲུབ་ཀྱིས་ཆི་ཟིག་གསུངས་ནི་རེད་ཟེར་ན། རིག་པ་གཞོན་པའི་དུས་སུ་བསླབ། བ་ནི་དགུན་གྱི་དུས་སུ་གསོ། དེ་གསུངས་ནི་རེད། ག་རེ་ད་གི་ཆི་ཟིག་གོ་ཚིག་ཅིག་ཨོ། ཞིང་ནི་དྲོ་གཤེར་ལྡན་ཚེ་རྨོ་ཟེར། འདི་གསུམ། འདི་གསུམ་འབྲས་བུ་སྨིན་པའི་རྒྱུ། ད་རེད། ད་ཁྱེད་རྣམ་པའི་དགེ་རྒན་ཅན་ཁོས་ཡང་ང་དེ་བློ་འདོན་རྒྱུ་ཡོད་ནི་མ་རེད། ད་ནི། ཞིང་ནི་དྲོ་གཤེར་ལྡན་ཚེ་རྨོ་ཟེར་ནི་རེད། ཞིང་ནི་དྲོ་གཤེར་ལྡན་ཚེ་རྨོ་ཟེར་ན་ཆི་ཟིག་ཟེར་ནི་རེད་ཟེར་ན། ང་ཅག་གིས་ཞིང་རྨོ་བའི་ཞིང་བ་ཟིག་ག་མཚོན་ཁ་ཡིན་ན། ད་སྟོན་ཁ་ཟིག་ག་འབྲས་བུ་ཟིག་ག་ཕུན་སུམ་ཚོགས་པ་ཟིག་ཁོ་ཨེ་ལོན་ན་བསམ་ནི། སྟོན་ཁ་འབྲས་བུ་ཡག་པ་ཟིག་ཨེ་ལོན་ན་བསམ་ནི་ཡིན་ན། དཔྱིད་ཀ་ཞིང་རྨོ་ཤེས་དགོས་ནི་རེད་ཟེར་ནི་རེད། དུས་ཚོད་དེ་ཤོར་ཉན་ནི་མ་རེད་མ། དཔྱིད་ཀ་ཞིང་ཡག་པ་རྨོ་ཡི་དེ་ཡིན་ན་ད་ནི་སྟོན་ཁ་སྟོན་ཐོག་ཡག་པ་ལོན་ནི་རེད་ཟེར་ནི་རེད། དེ་ནས། ཁྱེད་ཅག་འབྲོག་པ་ཏག་ཏག་ཡིན་འདུག་བ་མོ་ཅག་ཅིག་ཨེ་ཤེས་མི་ཤེས་ར། བ་མོ་འདི་དགུན་ཁ་ཡག་པོ་མ་གསོས་ན་དཔྱིད་ཀ་ཤི་འགྱོ་ནི་རེད། དཔྱིད་ཀ་ཁངས་ཆག་འདྲ་ལྷུང་དེ་ནས་ཙི་གེ་ཙི་གེ་ཟིག་གནམ་གཤིས་སྡུག་དུས་ན་རྩྭ་ཆད་དེ་མེད་དུས་བ་མོ་ཤི་འགྱོ་ནི་རེད། བ་མོ་འདི་དགུན་གྱི་དུས་སུ་ཅག་ཅིག་ཡག་པ་ཟིག་གསོས་ན་དཔྱིད་ཀ་སོས་ཡག་པ་འབུད་ཐུབ་ནི་རེད། ད་གི་བ་མོ་འདི་དགུན་ཁ་གསོ་དགོས་གི་ཟེར་ནི་རེད། ད་གི་འཇིག་རྟེན་འདི་བྱ་ཆི་ཟིག་ཆི་ཟིག་ཡིན་ན་ཁིར་ཀ་དེའི་རྒྱུ་དེ་སྒྲུབ་རྒྱུ་དེ་དེ་མོ་གི་དུས་ཚོད་ཤོར་མི་ཉན་རྒྱུ་ཟིག་ཡོད་གི་ཟེར་ནི་རེད། དཔེ་དེ་བཞིན་དུ་རིག་པ་སློབ་སྦྱོང་ཟེར་གི་འདུག་རྒྱུ་དེ་ལོ་གཞོན་པའི་དུས་སུ། ཁྱེད་ཅག་འདི་ན་འདི་མོ་ལོ་ཆུང་ཆུང་ཞ་ཡི་ཡིན་དུས་ན་སློབ་སྦྱོང་ཡེད་དགོས་རྒྱུ་ཟིག་རེད་མིན་ན། ལོ་ཆུང་ཆུང་ཡིན་དུས་ན་སློབ་སྦྱོང་མ་ཡེད་ཡ་བསྐྱུར་བཞག་ན། ལོ་ཆེན་པོ་ཆགས་དུས་སློབ་སྦྱོང་ཡེད་ན་ད་འབྲས་བུ་ཟིག་འབྲིང་ཙམ་ཟིག་མི་ཡོང་རྒྱུ་མེད་གི་ཟེར་ནི་རེད། དཔྱིད་ཀ་ཞིང་མ་བཏབ་དབྱར་ཁ་བཏབ་ནི་འདི་ཟིག་རེད། ད་ངས་སྟོན་ཁ་ལོ་ཏོག་ཟིག་སྨིན་རུང་ལོ་ཏོག་ཡག་པོ་ཟིག་སྨིན་ཐུབ་ནི་མ་རེད། དེ་ནས་ལོ་གཞོན་པའི་དུས་འདི་ཅག་ཅིག་གི་གོ་སྐབས་ཕུལ་དུ་བྱུང་བ་ཧ་ལས་པ་ཟིག་ཡིན་དུས་ན་རིག་པ་གཞོན་པའི་དུས་སུ་བསླབ་དགོས་གི་གསུངས་ནི་རེད། དེ་ནས་དེའི་སོང་ན་ད་ཁྱེད་རྣམ་པ་འདྲ་ཟིག་ཡིན་ན་ད་ལྟའི་དུས་ཚོད་འདི་ལ། དེ་ནས་སློབ་གླིང་འདིའི་ནང་ནས་སོ་སོའི་དགེ་རྒན་དང་དེ་ནས་ཆི་ཟིག་གོ་ནོ་རོ་ཕྱོགས་མང་ཟིག་གི་སློབ་སྦྱོང་གི་མཐུན་རྐྱེན་འཛོམས་དུས་ན། དེ་ནས་སློབ་སྦྱོང་གི་ཐོག་ཧུར་ཐག་པར་ཐག་གི་ཤུགས་རྒྱག་རྒྱུ་ཅག་ཅིག་གལ་ཆེན་པོ་རེད། དེ་ནས་ད་སློབ་སྦྱོང་གི་ཐོག་ཤུགས་རྒྱག་གི་ཟེར་དུས་ན། སློབ་སྦྱོང་གི་ཐོག་ཤུགས་རྒྱག་ཚུལ་ཆི་མོ་ཟིག་རེད་ར། ད་གི་མྱི་ཐམས་ཅད་ཀྱི་སློབ་སྦྱོང་གི་ཐོག་ཤུགས་རྒྱག་དགོས་ནི་རེད། ཤུགས་རྒྱག་དགོས་ནི་རེད་ཟེར་རྒྱུའི་སྐད་ཆ་འདི་ཡོང་གོ་ནི་རེད་ར། སྐད་ཆ་འདི་ཁྱེད་རྣམ་པ་འདྲ་ཟིག་ན་ད་བརྒྱ་ཕྲག་སྟོང་ཕྲག་ཕལ་ཆེར་ད་ཁྲི་ཕྲག་མང་བོ་གོ་ཡོད་ཀྱི་རེད། དགེ་རྒན་རྣམ་པས་རྣམ་པ་ཀུན་ཏུ་སློབ་སྦྱོང་བ་ཤུགས་རྒྱོབ། སློབ་སྦྱོང་བ་ཤུགས་རྒྱོབ་ཟེར་གསུང་གོ་ནི་རེད། ད་ན་ད་སློབ་སྦྱོང་བ་ཤུགས་ཆི་ཟིག་རྒྱག་དགོས་གི། སློབ་སྦྱོང་བ་ཤུགས་རྒྱག་ཟེར་ནི་དོན་དག་ཆི་མོ་ཟིག་རེད། སློབ་སྦྱོང་བ་ཇི་ལྟར་ཤུགས་རྒྱག་དགོས་གི། དེ་རིང་ང་ཅག་གིས་དེའི་སྐོར་ནས་ཁ་བརྡ་ཟིག་ཙི་གེ་ཟིག་ར། ད་ནི། ད་སློབ་སྦྱོང་བ་ཤུགས་རྒྱག་ཟེར་གི་འདུག་རྒྱུ་བོ་དེ། ནམ་དཀར་མི་འགྲིག་སའི་ཉིན་གི་ཉི་མ་དཔེ་ཆ་དེའི་སྐྱོར་མགོ་ཧུར་བ་ཧུར་དུ་བའི་མར་སྐྱོར་འདི་རྒྱུའི་དོན་དག་ཨེ་རེད་ཟེར་ན་དེ་ཙམ་མ་རེད། ད་ནི་སློབ་སྦྱོང་ཡེད་ཤེས་རྒྱུ་བོ་དེ་རེད་ར། སློབ་སྦྱོང་ཡེད་ཤེས་རྒྱུ་བོ་དེ་ཚོ་ཐུང་ཐུང་ཟིག་མ་དཔེ་ཆ་ཟིག་མ་བལྟས་ན་ནང་ནས་ཅིག་ཨེ་ལོན་ལྟ་རྒྱུ། ཡིན་ད་མིན་གི་སློབ་སྦྱོང་གི་ནང་ནས་ད་ཁྱེད་རྣམ་པའི་འདི་གི་སློབ་གྲྭ་གི་སྒྲིག་གཞི་གི་དབང་གི་ཡང་དཔེ་ཆ་ཁ་ཤས་ཁ་ཤས་བློ་འཛིན་ངེས་པར་དུ་བྱེད་དགོས་རྒྱུ་དེ་མོ་ཡོད་རྒྱུ་རེད་ར། ད་ང་འདི་བྱེ་བྲག་གི་ནང་གི་གནས་ཚུལ་མི་ཤེས་གི་ད། ཡིན་ནའང་གཙོ་བོའི་ནང་གི་གཙོ་བོ། དཔེ་ཆ་བློ་འཛིན་བྱེད། དཔེ་ཆ་བློ་འཛིན་བྱེད་ནི་ཚིག་བློ་འདོན་རྒྱུ་ཡོད། ད་གི་དོན་ཐོག་ཡོད་ན་ཨང་དང་པོ་རེད་ར། རེད། ད་ཡང་ཚིག་ཙམ་བློ་སྐྱོར་རྒྱུ་ཡོད་ན་ནང་དོན་གི་སྟེང་ནས་ཁྱོད་ཚིག་ག་སེམས་མ་ཆི་ཁར་འདི་ཁར་མེད་ན་ད། དེ་ཙམ་རེད། འབྲིང་ཙམ་ཟིག་རེད། དེ་ལས་མ་རེད། ཚིག་ཙམ་སྐྱོར། ཚིག་སྐྱོར་རྒྱུ་ཡོད་ནའང་ནང་དོན་ཆི་ཁར་འདི་ཁར་མེད་ནོ། ད་ཚིག་དེ་ཙམ་སྐྱོར་རྒྱུ་མེད་ནའང་ནང་དོན་ཡག་པ་ཟིག་སེམས་མ་ཤར་ནོ་གཉིས་ནང་ནས་ནང་དོན་སེམས་མ་ཤར་ནོ་ད་གཙོ་བོ་ཡིན་ནི་རེད་ཟེར་ནས། དེ་ནས་སློབ་སྦྱོང་ཟིག་བཞག་ཟིག་གི་ཆི་མོ་ཟིག་རེད་ཟེར་ན། ད་ཁྱེད་རྣམ་པ་འདི་ཟེར་ན་ཡ། ས་ཆ་འདི་ཟིག་ནས་ད་རུང་དགུང་ལོ་གཞོན་གཞོན་རེད་ར། ས་ཆ་ཐག་རིང་ད་དེ་མོ་ཅག་ཅིག་མང་བོ་བྱོན་མྱོང་ནི་མ་རེད། དེ་ནས་མྱི་ཆ་མེད་མང་བོ་གཞན་པ་འགྲོ་འདྲིས་ཡེད་མྱོང་ནི་མ་རེད། དེས་ན་ཕྱི་རོལ་གྱི་འཇིག་རྟེན་རྒྱ་ཆེ་བ་ཡངས་ཤིང་གྲངས་མེད་པ་ཟེར་ནོ་གནས་སྟངས་ཆི་མོ་ཟིག་ནི་རེད་ཟེར་ན་ད་ད་ལྟ་ཤེས་གི་ཡོད་མ་རེད། དེ་ནས་དེ་འདྲ་ཟེར་ན་ད་ཁྱེད་རྣམ་པ་མཚོན་ཁ་ཡིན་ན་སོ་སོ་གི་བློ་རྒྱ་དེ་ཇེ་ཆེ་ཧ་ར་འགྱུར་བྱེད་དང་སོ་སོ་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཇེ་ཆེ་འགྱུར་བྱེད་ཀྱི་ཐབས་ལམ་གཙོ་བོ་དེ་གང་རེད་ཟེར་ན། དེ་ནས་དགེ་རྒན་རྣམ་པས་སློབ་དེབ་དང་འདི་གི་ནག་པང་དེ་བརྒྱུད་ནས་ད་ཁྱེད་རྣམས་ལ་ཕྱི་རོལ་གྱི་འཇིག་རྟེན་དང་འཇིག་རྟེན་གྱི་གནས་ཚུལ། དེ་མ་ཟད་འཇིག་རྟེན་གྱི་གནས་ཚུལ་ལས་འདས་པའི་བདེན་པའི་ཆོས་ཉིད་དང་གནས་ལུགས་མང་བོ་ཁྱེད་རྣམ་པ་སྟོན་དགོས་ནི་རེད། དེ་སོང་ན་ང་ཚོའི་ནམ་རྒྱུན་གྱི་སློབ་ཁྲིད་ཀྱི་ནང་གི་འདི་གི་ནག་པང་ནག་པོ་དེ་ཁྱེད་རྣམ་པ་མཚོན་ན། ང་རང་རང་གི་མི་ཚེ་འདི་གི་ད་ལོ་10་ཡིན་ན་ཆོག་གི། 15་ཡིན་ན་ཆོག་གི། 20་ཡིན་ན་ཆོག་གི། འདི་གི་དུས་ཚོད་འདི་ནང་རང་གི་དབང་བོ་མངོན་སུམ་དུ་གྱུར་ཡོད་ཟེར་ཡོད་གི། ད་དགེ་རྒན་རྣམ་པས་ཁྱེད་རྣམ་པ་བཤད་མི་དགོས་གི་ར། སོ་སོའི་ཕ་ཡུལ་གྱི་རྩྭ་ཐང་ཆི་མོ་ཟིག་རེད། ཆུ་ཆི་མོ་ཟིག་རེད། རི་ཆི་མོ་ཟིག་རེད། དེ་རང་རང་གི་ཉེ་བཞི་བསམ་འགྲུབ་ལ་སོགས་པའི་འབྲེལ་བ་ཆི་མོ་ཟིག་རེད། ད་གང་ལྟར་དགོན་པའི་ནང་གི་གནས་སྟངས་ཆི་མོ་ཟིག་རེད། འདུ་ཁང་ནང་ཆི་མོ་ཟིག་རེད་ལ་སོགས་པ་དབང་བོ་ཡུལ་དུ་གྱུར་པའི་ཆོས་འདི་དག་དགེ་རྒན་རྣམས་ཀྱིས་ར་སྤྲོད་དགོས་ནི་མ་རེད། དབང་བོ་ཡུལ་དུ་གྱུར་མེད་ནས་ཤེས་བྱ་ཡོད་ཡོད་དོ་ནས་ཤེས་བྱའི་གི་གནས་སྟངས་མང་ཟིག་ནག་པང་འདི་བརྒྱུད་ནས་ཁྱེད་རྣམ་པ་ར་སྤྲོད་དགོས་ནི་རེད། དགེ་རྒན་རྣམ་པས། ད་ག་ཁྱེད་རྣམ་པ་མཚོན་ནའང་འདི་ནག་པང་འདི་ཁྱེད་རྣམ་པ་མཚོན་ན་སོ་སོ་གི་ཤེས་རབ་དེ་སྐུལ་ཚིག་གཅིག་ཡར་འགྱོ་ས་གི་སྡིངས་ཆ་ནི་འདྲ། དེ་ནས་སོ་སོ་གི་ཤེས་བྱ་རིག་པའི་གནས་མང་བོ་ཟིག་རྒྱུས་ལོན་ས་གི་ཆི་ཟིག་དགོས་ནི་རེད་བོ། སྒེའུ་ཁུང་ལྟ་བུ་ཟིག་ཆགས་འདུག་ནི་རེད། དེ་ཆགས་འདུག་ན་ད་ནམ་རྒྱུན་སློབ་སྦྱོང་གི་གནས་སྐབས་བརྗེད་མི་ཉན་རྒྱུ་ཟིག་གལ་ཆེན་པོ་ཟིག་ཆི་ཟིག་ཡོད་ནི་རེད་ཟེར་ན། ཐེ་ཚོམ་ཟེར་རྒྱུ། དྲི་བ་ཟེར་རྒྱུ། དོགས་པ་ཟེར་རྒྱུ་དེ་ཡིན་ནི་རེད། ད་ཞིག་གི་ཁྱེད་རྣམ་པས་ནམ་རྒྱུན་ཆི་ཟིག་ཡིན་ན། བསམ་པའི་ནང་ཡིན་ད་མིན་གི་དྲི་བ་འཁོར་ག་ཅིག་རེད་ཨ། དྲི་བ་འཁོར་ན། སློབ་དེབ་ཀྱི་སྟེང་ན་འདི་ཡིན་ཟེར་བཞག་གི་ད་འདི་ངོ་མ་ཨེ་ཡིན་ན། དགེ་རྒན་གི་འདི་མོ་ཟིག་གསུང་ག་གི་ད་དེ་ཨེ་ཡིན་ན་བསམ་ནི་ད་སེམས་ནང་ནས་དྲི་བ་ཤར་ན་ཆོག་ནི་རེད། འོ་ད་100%་དགེ་རྒན་གི་གསུང་བཞག་ནི་རེད། ཡང་ན་སློབ་དེབ་ཀྱི་ནང་བྲིས་བཞག་ནི་རེད། ད་འདི་100%་ཡིན་ནི་རེད་ཟེར་ན་ཐག་བཅད་རྒྱུ་ད་དཀའ་མོ་ཡིན་ནི་རེད། གལ་ཏེ་དེ་ཆེ་ཐག་ཆོད་ད་ཡིད་ཆེས་བུད་ད་སོང་ད་དེ་ནས་རྗེས་མ་ཁྱེད་རྣམ་པའི་ཤེས་རབ་རང་ཚུགས་ཆགས་ཐུབ་ནི་མ་རེད། ཤེས་རབ་རང་ཚུགས་ཆགས་ཐུབ་ནི་མ་རེད། ཡིན་ད་མིན་གི་ག་དུས་ཡིན་ན་དྲི་བ་ཡིན་ན་ད་དོགས་པ་ཡེད་རྒྱུ་དེ་གལ་ཆེན་པོ་ཟིག་རེད། ཐེ་ཚོམ་ཤེས་རབ་རྒྱུ་ཉིད་ཕྱིར་རེད་ཟེར་ནི་རེད། ད་སེམས་མ་གཅིག་འཛིན་དགོས་ཨ། དེ་རིང་ང་ཅིག་སློབ་སྦྱོང་བྱེད་པའི་གོ་རིམ་གི་ནང་ནས་ཁྱེད་རྣམ་པའི་སེམས་མ་འཛིན་དགོས་རྒྱུ་ཟིག་དེའི་ལས་འགན་དུ་ཡོང་ཁོང་ཅག་ཁ་བརྡ་ཟིག་ཐ་ད་ད་ཁ་བརྡ་ཡེད་རྒྱུའི་ནང་དོན་འདྲ་འགྲོ་སློབ་སྦྱོང་གི་གནས་སྐབས་དྲི་བ་ཡོད་དགོས་ནི་རེད་ཟེར་རྒྱུ་དེ་བཤད་ཐ་བསམ་རྒྱུ་སེམས་མ་འཛིན་དགོས་ནི་རེད། དེ་ང་ཚོའི་བསམ་པའི་ནང་ན་ང་ཆ་ག་རབ་ཏུ་བྱུང་ནས་དགེ་ཚུལ་བཅོམ་ལྡན་འདས་ཀྱི་རྗེས་འཇུག་ཤ་སྟག་རེད། བཅོམ་ལྡན་འདས་ཀྱི་རྗེས་འཇུག་ཤ་སྟག་ཡིན་དུས་ད་དགེ་རྒན་དང་བླ་མས་ཆི་གསུངས་ན་ཡིད་ཆེས་ཏག་ཏག་ཡིན་འགྱོ་རྒྱུ་མ་གཏོགས་དྲི་བ་ཡེད་ཉན་ས་མེད་གི། དེ་མི་བསམ་ན་ད་ནོར་བ་ཡིན་ནི་རེད། ད་ནོར་བ་ཡིན་ནི་རེད་ར། ང་ཅག་གིས་དགེ་འདུན་པའི་གི་ལས་སུ་བྱ་བ་འདི་སྡེ་ཚན་ཆ་ཚིག་ཆ་ཚིག་བྱེད་རྒྱུ་ཡོད་ནི་རེད། ཡང་དབང་བསྐུར་མན་ངག་གནང་འདི་མོ་གི་སྐབས་ཆོས་འབྲེལ་རྐྱང་བའི་ངོ་བོའི་སྟེང་ནས་འཇོག་གི་ནི་སྐབས་བླ་མས་གསུང་བ་ཡིད་ཆེས་ཚད་མ་ཡིས་སོང་ཙི་གི་ད་ནི་ད་ཡང་འགྱོ་སྟངས་གཅིག་ཡིན་ནི་རེད། ད་ལྟ་ང་ཚོས་སློབ་སྦྱོང་བྱས་ནི་ད་རིག་པ་ནར་ཨེ་སོན་ལྟ་དགོས་ནི་གནས་སྐབས་འདི་དྲི་བ་མང་བོ་ཡོད་དགོས་ནི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་འདྲ་ཟིག་ཡིན་ན་དྲི་བ་དྲིས་ལན་ཏག་ཏག་གང་འདུག་ནི་རེད། ཁྱེད་རྣམ་པ་འདྲ་ཟིག་ན་འདི་ནང་ཤེས་རབ་སྙིང་པོ་མི་ཤེས་ནི་ཁུར་ཟིག་ཡོད་ནི་མ། ཤེས་རབ་སྙིང་པོ་ལྟོས་ད་ཧ་ར་དྲིས་སི་ར་དྲིས་ཕ་ར་དྲིས་ཚུར་དྲིས། དེ་གི་སངས་རྒྱས་ཀྱི་གསུང་དེ་ཚོ་ཧ་ར་དྲིས་དྲི་བ་དྲིས་ལན་ཏག་ཏག་གང་དུ་ཡོད་དུས་ན། ཁྱེད་རྣམ་པ་འདྲ་ཟིག་ཡིན་ན་ནམ་རྒྱུན་སློབ་སྦྱོང་གི་ནང་སོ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 ར་དྲི་བ་གྱིས། སློབ་གྲོགས་པ་དྲི་བ་གྱིས། དགེ་རྒན་ལ་དྲི་བ་གྱིས། ཡང་ན་སློབ་དེབ་པ་དྲི་བ་གྱིས། དེ་གི་བསམ་པའི་ནང་ལ་ཡང་དང་ཡང་དུ་དྲི་བ་མང་བོ་འཁོར་དགོས་ནི་རེད། དྲི་བ་མང་བོ་འཁོར་གྱི་རུང་དུས་ན་དེ་ནས་བསམ་པའི་ནང་ནས་རྒྱུ་མཚན་མང་བོ་བསམ་བློ་བཏང་ནི་རེད། རྒྱུ་མཚན་མང་བོ་བསམ་བློ་བཏང་ནི་རེད། དྲི་བ་གཅིག་ཡིན་ན་ད་དེ་ནས་རྒྱུ་མཚན་ལ་བསམ་བློ་བཏང་ན་རྒྱུ་མཚན་མང་ང་རྙེད་ཁྱེར་འོང་ན་དེ་ནས་དོན་དག་གཅིག་ཧ་གོ་སོང་དུས་ན། དཔེ་འཇོག་ཁ་ཡིན་ན་ད་དཔེ་འཇོག་ཁ་ཡིན་ན། མྱི་ཟིག་གི་ཁྱེད་ཅག་གི་སེམས་བཟང་བོ་ཆེ་ཨ། སེམས་བཟང་བོ་ཆེ་ད་སློབ་གྲོགས་ཕན་ཚུན་ད་ཐམས་ཅད་ཀྱི་ནང་ནས་སོ་སོ་སོ་ར་དགའ་ནི་རེད། དགའ་ནི་མི་ཚད་སོ་སོ་སྐྱིད་པོ་ཡོང་ནི་རེད། རང་གི་དོན་ཡང་རེད། གཞན་གྱི་དོན་ཡང་རེད་ཟེར་བཞག་ན། ད་ཨེ་བདེན་ན་བསམ་ན་དྲི་བ་འཁོར་ན་ཆོག་ནི་རེད། ང་ཅག་གིས་ང་རང་སློབ་གྲོགས་ལ་ལ་གི་ནང་ན་ལ་ལ་སེམས་བཟང་བོ་ཡོད་གི། ལ་ལ་སེམས་བཟང་བོ་དེ་ཙམ་མེད་གི། དེ་མི་རེད་ད། དེ་ཆ་གི་གནས་སྟངས་ཆི་མོ་ཟིག་རེད། སློབ་གྲོགས་ཐམས་ཅད་ཀྱི་དེ་ལྟ་ཚུལ་ཆི་མོ་ཟིག་རེད། ཁོ་རིག་གི་ལྟ་ཚུལ་ཆི་མོ་ཟིག་རེད། ཁོ་རང་ཉིད་ཀྱི་བདེ་སྐྱིད་ཀྱི་ཚད་ཆི་མོ་ཟིག་རེད། དེ་སེམས་བཟང་བོ་ཟིག་གི་འདུག་རྒྱུ་དེ་ཁོ་བཟང་གི་ན་མི་བཟང་གི་བཤད་པ་ཡིན་ན་ཆོག་ནི་རེད། དེ་མི་ཚད་རང་རང་གི་ཚོད་ལྟ་ཡིན་ན་ཆོག་ནི་རེད། ད་ཞིག་གི་ཕན་ལོ་གཅིག་གི་ནང་ན་འཛིན་གྲྭའི་ནང་གི་སྤྱི་པའི་ལས་ཀ་ཟིན་ན་ཧུར་ཐག་པར་ཐག་གི་ལས། སློབ་གྲོགས་ཟིན་ན་དེ་ལ་གང་ཐུབ་ཅི་ཐུབ་གི་ཨེ་ཕན་ཕན་ཡིན་ན་ད་སོང་ནི་ལོ་གཅིག་ག་སོང་ད་ར། ཡང་དུས་ཚོད་ཁ་ཤས་ཟིག་ག་སྤྱི་པའི་སྒྲིག་འཛུགས་ཡིན་ན་ཡག་པ་ཡིན་མི་བརྩི། ལས་ཀ་ཡིན་ན་ཡག་པ་ཡིན་མི་ལས། དེ་ནས་སློབ་གྲོགས་ཕན་ཚུན་གི་འབྲེལ་བ་ཡིན་ན་ཡག་པ་ཡིན་མ་བཟུང་། གཅིག་གི་གཅིག་གི་བར་ཁ་འཇམ་ཚིག་འཇམ་འདྲ་ཟིན་ན་མ་ཡིན་ནས་སོང་ནོ་བསྡུར་ཞིབ་བྱས་ད། གང་ཡག་གི་གང་མི་ཡག་གི་རེད་ཨ། དེ་སོང་ན་སེམས་བཟང་བོ་བྱས་ན་རང་གཞན་གཉིས་ཀ་ཕན་ནི་རེད་ཟེར་རྒྱུའི་ཚིག་དེ་ལྟ་བུ་ཟིན་ན། དྲི་བ་ཡིན་ནི་ད་དོགས་པ་ཡིན་ནི་ད་རང་ལ་བལྟས་གཞན་ལ་བལྟས་ནི་ད་དེ་ནས་དྲི་བའི་སྒོ་ནས་ལན་ཚིག་ཚིག་རྩ་ཚིག་གི་ཉན་ནི་རེད། ད་ནི་དཔེ་སྦྱར་ནས་ར། དཔེ་དེ་དང་དེ་བཞིན་དུ་དུས་དང་རྣམ་པ་ནམ་ཡིན་ན་སེམས་ནང་ནས་ཐེ་ཚོམ་ཤེས་རབ་རྒྱུ་ཉིད་ཕྱིར་རེད་ཟེར་གི་འདུག་ཀྱི། ཐེ་ཚོམ་དང་དྲི་བ་དང་དོགས་སློང་གི་སྒོ་ནས་རིག་པའི་གནས་ལ་འཇུག་ན། དེ་ནས་ཁྱེད་རྣམ་པ་རྗེས་མ་དངོས་གནས་དྲང་གནས་གི་དོན་དག་ཆི་ཟིག་གི་ཐོག་ཡིན་ན། 100%་འཇིག་རྟེན་སྤྱིའི་ཁས་ལེན་གྱི་རྒྱུ་མཚན་ཟིག་རྙེད་མིན་ན། གང་ལྟར་སོ་སོ་ལ་རྒྱུ་མཚན་ཟིག་རྙེད་གི་རེད། ད་ལྟ་ར། མྱི་ཟིག་གི་སོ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 འི་རྒྱུ་མཚན་གསལ་སྟོན་ཟིག་རྙེད་གི་ཡོད་དུས་གང་ལ་གང་འཚམ་འགྲིག་གོ་ནི་རེད། དོན་དག་ཆི་ཟིག་བཤད་ན་རྗེས་མ་ཁྱེད་རྣམ་པ་ཆེན་པོ་ཆགས་དུས་ན་བྱ་བ་ཟིག་གི་ཐོག་ཐག་གཅོད་བརྩིས་ན་རེད། རིག་གཞུང་གི་ལྟ་ཚུལ་ཟིག་བཤད་ན་རེད། རྒྱུ་མཚན་གཅིག་ག་མེད་ད། རང་རང་རང་ངི་ལྟ་ཚུལ་རེད། ངི་ལྟ་ཚུལ་རེད་ཟེར་ཨུ་ཚུགས་རྐྱང་མཁན་ཟིག་ག་ཆགས་སོང་དུས་ང་ཁྱེད་ཀྱི་འདིའི་ནང་ནས་སློབ་སྦྱོང་ཡིན་ནོ་དགོས་པ་དེ་མ་འགྲུབ་ནི་རེད། ནམ་ཞིག་ཁྱེད་རྣམ་པ་དོན་དག་རང་གི་བླང་དོར་གི་བྱ་བ་ཟིན་ན་ཆི་ཟིག་ཡིན་ན་དེའི་ཐོག་ན་རྒྱུ་མཚན་རྙེད་ཡོད་ནི། རྒྱུ་མཚན་བགྲང་རྒྱུ་ཡོད་ནི། སོ་སོ་རྒྱུ་མཚན་གྱི་རྗེས་སུ་འབྲངས་ནས་ཐག་བཅད་མཁན་ཟིག་ག་ཆགས་སོང་དུས། དེ་ནི་སློབ་སྦྱོང་ང་དགོས་པ་འགྲུབ་ནི་ཡིན་དུས་ན། དེ་ནི་ཕུགས་བསམ་རྒྱ་ཆེན་པོ་འགྲུབ་པའི་ལམ་གྱི་བརྒྱུད་རིམ་གྱི་ནང་ནས་སློབ་སྦྱོང་གི་ནང་ནས་གལ་ཆེན་པོ་གཅིག་ཐེ་ཚོམ་གྱི་སྒོ་ནས་འཇུག་པ་དང་དྲི་བའི་སྒོ་ནས་འཇུག་པ་དེ་རེད། དྲི་བའི་སྒོ་ནས་འཇུག་པ་དེ་རེད། དེ་ནས་དྲི་བའི་སྒོ་ནས་འཇུག་པ་ཡིན་ན་ཡག་པོ་ཡོང་ནི་རེད་ཟེར་ན། དྲི་བའི་སྒོ་ནས་འཇུག་ན་ཆི་ཟིག་གི་ཡག་པོ་ཡོང་ནི་རེད་ཟེར་ན། ཚུགས་ཐུབ་ཟེར་རྒྱུ་དེ་ཡོང་ནི་རེད། ཚུགས་ཐུབ། ཚུགས་ཐུབ་ཟེར་ཟིག་གི་དོན་དག་ཆི་ཟིག་རེད་ཟེར་ན། མྱི་ཟིག་ག་ཕན་ཚུན་གཅིག་གིས་གཅིག་ག་རྩ་བ་ཉིད་ནས་བརྟེན་མི་དགོས། ཁོ་ཁོ་རང་འབྱུང་སའི་ཡར་ལངས་འདུག་ནི་གི་དོན་ཨེ་རེད། ད་གཏན་ནས་མ་རེད། ཚུགས་ཐུབ་ཟེར་ཟིག་གི་མྱི་ཁུར་གི་དོན་དག་ཆི་ཟིག་གི་བྱ་བ་ཆི་ཟིག་གི་ཐོག་ཡིན་ན་རང་གི་བསམ་ཚུལ་ཟིག་ཡོད་ནི། རང་གི་ལྟ་ཚུལ་ཟིག་ཡོད་ནི། དེ་མ་ཟད་རང་གི་རྒྱུ་མཚན་མཚུངས་པའི་ལྟ་ཚུལ་དེ་ལ། དབང་དང་གནོན་ཤུགས་ཀྱིས་སྒུལ་མི་ཐུབ་པ་སོ་སོ་ཚུགས་ཐུབ་པོ་གནས་ཐུབ་ནི། དེ་འདྲའི་གི་ཤེས་རབ་ཟིག་ཡོད་ན་དེ་ནི་མྱི་གཞི་ཡང་ཚུགས་ཐུབ་ཟེར་གི་འདུག་རྒྱུ་དེ་ཡོང་ནི་རེད། ད་ག་མྱི་གཞི་ཚུགས་ཐུབ་ཟེར་གི་འདུག་རྒྱུ་དེ་ཅག་ཅིག་དགའ་ཟིག་རེད་མིན་ན་ངན་པ་ཟིག་རྩ་བ་ཉིད་ནས་མ་རེད། ད་ཁྱེད་རྣམ་པས་ཧ་གོ་དགོས་ནི་རེད། དེ་ནས་ཐེ་ཚོམ་གྱི་སྒོ་ནས་ཤེས་རབ་ཡར་རྒྱས་བཏང་ཚུལ་གི། ང་ཅག་གི་ནང་པ་སངས་རྒྱས་ཆོས་ཀྱི་ནང་ནས་ཕུགས་བསམ་རྒྱ་ཆེན་མོ་མངོན་གྱུར་ཡེད་ཚུལ་གི་སློབ་པ་ལམ་ཟེར་ན་ཆོག་གི། དེ་སློབ་སྦྱོང་གི་བརྒྱུད་རིམ་དུ་དོན་དག་གསུམ། མཁྱེན་པ་བརྩེ་བ་མོས་པ་གསུམ་ཡིན་ན། ད་རྗེས་མ་ཁྱེད་རྣམ་པ་མཁྱེན་པ་ཕུལ་དུ་བྱུང་བའི་གང་ཟག་ཟིག་ཡོང་རྒྱུའི་ཆེད་དུ་ཐེ་ཚོམ་གྱི་སྒོ་ནས་རང་གི་ཤེས་རབ་ཚུགས་ཀྱི་ཐུབ་ལྟ་རྒྱུ་ད། དེ་ནས་ཆི་ཟེར་ནས་མགོ་བརྩེ་བ་ཕུལ་དུ་བྱུང་བ་ཡོང་བའི་གང་ཟག་ཟིག་ཡོང་རྒྱུའི་དོན་དག་ད་ལྟའི་གནས་སྐབས་ནས་ཡ་རབས་བཟང་སྤྱོད་ངོ་ནས་ཨ་མགོ་ལྟ་རྒྱུ་ད། དེ་ནས་ནུས་པ་ཕུལ་དུ་བྱུང་བ་ལྡན་པའི་གང་ཟག་ཟིག་ཡོང་རྒྱུའི་ཆེད་དུ་ད་ལྟའི་གནས་སྐབས་ནས་སློབ་གླིང་གི་རྒྱུན་ལྡན་གྱི་བྱ་བ་ཟིན་ཆེད་ད་སོ་སོ་དེའི་ནང་ཞུགས་བསྡད་ནི་ད། སློབ་གྲྭའི་འཛིན་གྲྭའི་བྱ་བ་ཡིན་ན་རེད། སློབ་གྲྭའི་བྱ་བ་ཡིན་ན་རེད། དེའི་ནང་སོ་སོ་ཧུར་ཐག་ཕར་ཐག་ཞུགས་ནི། ཐ་ན་གཟའ་སྤེན་པའི་གཙང་སྦྲ་ཟིག་ཟིན་ཆེད་ཀྱི་ནང་སོ་སོ་ཞུགས། དེའི་ནང་ཆ་ཤས་བླངས། ལས་ཀ་ལས། བཀོད་སྒྲིག་ཡེད་དུ། རང་གི་བསམ་པའི་སྐོར་ཨ་འདུག་ལྟ་རྒྱུ། དེ་ལ་སོགས་པའི་གི་ཐབས་གསུམ་གི་ཐོག་ནས་འཇུག་དགོས་གི་ར། དེའི་ནང་གི་དང་པོ་གལ་ཆེ་ཤོས་དེ་ཐེ་ཚོམ་གྱི་སྒོ་ནས་ཤེས་རབ་ལ་འཇུག་རྒྱུ་དེ་རེད། དེ་ནས་ཐེ་ཚོམ་གྱི་སྒོ་ནས་ཤེས་རབ་ལ་འཇུག་ཟེར་ན་དེ་གྲོགས་ཟིག་དགོས་ནི་རེད་ད། དེ་གྲོགས་ཆི་ཟིག་དགོས་ནི་རེད་ཟེར་ན། ད་ཆི་ཟིག་ཡིན་ན་ཐེ་ཚོམ་ཡིན། དོགས་པ་ཡིན། ང་ཡིད་མི་ཆེས། དེ་དགེ་རྒན་བཤད་ན་ཡིད་མི་ཆེས། ཡིད་མི་ཆེས་ཟིག་བསྡད་དོ་ནོ་དེ་ག་ཡར་རྒྱས་འགྱོ་ནི་རེད། གཏན་ནས་འགྱོ་ནི་མ་རེད་ད། ཐེ་ཚོམ་གི་རོགས་པ་ལྟ་རྒྱ་དགོས་ནི་རེད། ཐེ་ཚོམ་དང་དོགས་སློང་གི་སྒོ་ནས་ཤེས་བྱའི་གནས་དང་དེ་ག་རང་གི་སློབ་སྦྱོང་དང་རང་གི་མཐོང་ཐོས་ཡུལ་དུ་གྱུར་པའི་འདི་རྣམས་ལ་དོགས་སློང་བྱེད་པ་དང་། དེའི་ཟུར་དུ་ལྟ་རྒྱ་མཐོང་རྒྱ་བསགས་ནས་དེ་གཉིས་ཀ་ཕན་ཚུན་གྲོགས་ཡེད་ཁྱེར་འོང་དུས། དེ་ནས་གཞི་ནས་ཚུགས་ཐུབ་ཀྱི་ཤེས་རབ་ཟེར་རྒྱུ་ཡོང་ནི་རེད། ད་ག་ཁྱེད་རྣམ་པ་སློབ་གྲོགས་རྣམ་པ་ཅིག་གི་སེམས་མ་ཡིན་གཅིག་མིན་གཉིས་དུ་བཟུང་བ། ལྷག་ཏུ་ལོ་ཡར་ཙིག་གེ་ཆེན་པོ་རྒྱན་ཅན་པོའི་སློབ་གྲོགས། སློབ་དེབ་གཅིག་པོ་མིན་ནི་གི་བྱིས་སྒྲུང་དང་དེ་མིན་འདྲ་མི་འདྲ་ཀློག། ཁྱེད་རྣམ་པས་བྱིས་སྒྲུང་འདྲ་མི་འདྲ་ཀློག། ཨ་མཚར་རེད། འདི་ནང་ན་འདི་མི་ཡག་གི། འདི་ནང་ན་འདི་མི་ཡག་གི་བསམ་པ་འདྲ་མི་འདྲའི་ནང་ལྟོས། ད་ག་མཐོང་རྒྱ་དང་ཤེས་རབ་གཉིས་ཀ་ཕན་ཚུན་གཅིག་གྲོགས་གཅིག་ག་འགྱོ་རྒྱུ་དག་ཞིག་ཡིན། ད་ནི་ད་ཆི་ཟིག་དགོས་ནི་རེད་གོ། ད་ལྟ་མཁྱེན་བརྩེ་ནུས་གསུམ་གི་ནང་གི་བརྩེ་བ་བཤད་ཀྱིན། ད་མཁྱེན་པ་དེ་མི་སླ་མོ་ཟིག་ཆེ། ད་ང་མང་མང་ཟིག་བཤད་ད་མི་ཤེས་གི། ལྷག་ཏུ་ཁྱེད་རྣམ་པ་ལོ་ཆུང་དུས་ན་ཆི་ཟིག་བཤད་དགོས་མི་ཤེས་ཀྱི་འདྲ་ཟིག་རེད། ད་ནི་བརྩེ་བ་ཟེར་རྒྱུ་དེ་རེད་ན། ད་ནི་བརྩེ་བ་ཟེར་གི་འདུག་རྒྱུ་དེ། མཁྱེན་བརྩེ་ནུས་གསུམ་པོ་དེ་རྒྱུའི་གནས་སྐབས། འབྲས་བུའི་གནས་སྐབས། ཐམས་ཅད་དུ་ཡོད་དགོས་ཀྱི་ཟེར་ན། ཕུགས་བསམ་ཡང་རྗེས་མ་ང་ཅག་གིས་ད་ཕུགས་བསམ་ཟེར་གི་འདུག་རྒྱུ་དེ། ཁྱེད་རྣམ་པས་ང་ཅག་གི་དགེ་འདུན་པ་ཟིག་གི་ཕུགས་བསམ་ཆི་ཟིག་དགོས་ནི་རེད་ཟེར་ན། མཁྱེན་བརྩེ་ནུས་པ། མཁྱེན་པ་དང་བརྩེ་བ་དང་ནུས་པ་ཕུན་སུམ་ཚོགས་པ་ཅན་ཟིག་ཡོང་དགོས་ནི་རེད། ད་ང་ཅག་གི་ཕུགས་བསམ་ཡིན་ཟེར་ན། ད་དགེ་འདུན་པ་ཟིག་ཙམ་མ་ཟད་འཇིག་རྟེན་གྱི་སྐྱེ་བོ་སུ་དང་སུ་ཡིན་ན་ཐུན་མོང་ལ་ཁྱབ་བསྡད་པའི་དེ་མོ་གི་ཆི་ཟིག་དགོས་ནི་ཕུགས་བསམ་རླབས་པོ་ཆེ་ཟིག་རེད། ད་དེའི་ནང་ནས་བརྩེ་བ་རེད། ད་བརྩེ་བ་ཟེར་ན་ཆི་མོ་ཟིག་རེད་ཟེར་ན། སེམས་བཟང་པོ། རང་གི་སློབ་གྲོགས་ཟིག་དང་རང་གི་གྲོགས་པོ་ཟིག་གི་ཐོག་ཡིན་ན་བསམ་པ་རྣམ་དག་འཆང་རྒྱུ། དེ་རེད་ར། བསམ་པ་རྣམ་དག་འཆང་རྒྱུ་བོ་དེ་གཞན་ན་ཕན་ནི་རེད། ད་རང་ང་ཕན་ནི་རེད། རང་ཉིད་ད་ཕན་ནི་རེད། འཇིག་རྟེན་འདི་ན་རང་ཉིད་ཡག་པ་ཟིག་ཨེ་ཡོང་བ་མི་བསམ་ནི་མྱི་ཟིག་ཡོད་ནི་མ་རེད། ད་རྒན་གཞོན་གཉིས་ཀྱི་ནང་ན་ཡོད་ནི་མ་རེད། ད་གི་རང་ཉིད་ཡག་པ་ཟིག་ག་སྐྱིད་པོ་ཟིག་ཡོང་ན་བསམ་ཟིག་ང་ཆ་ག་མྱི་འདི་ཡིན་ད་མིན་གི་ཚོགས་སྤྱི་ཟིག་ག་བརྟེན་དགོས་ནི་དེ་མོ་ཟིག་རེད་ར། རི་དྭགས་གསེར་རི་འདྲ་ཡིན་ན་ཁོ་རི་དྭགས་ཁོ་གཅིག་པོ་གཅིག་པོ་བསྡད་འདུག་ནི་རེད། དེ་མི་ཟད་འཇིག་རྟེན་ཁམས་མ་སྲོག་ཆགས་གཞན་པ་གི་ནང་གཞན་པ་མི་བརྟེན་ན་ཁེར་ཁེར་འདུག་འདུག་ནི་དེ་མོ་གི་རིགས་ཡོད་ནི་རེད། ད་ནི་མྱི་དེ་དེ་མོ་བསྡད་ན་བ་ཅི་ཟིན་ནི་མ་ནམ་ཡིན་ན་ཁེར་ཀ་ཁྱུ་ཚོགས་ཟིག་དེ་མོ་ཟིག་འདུག་དགོས་ཀྱི་ཟིག་རེད། ད་མཚམས་དགོན་པ་མཚམས་པ་དེ་མོ་གཅིག་གཉིས་ནི་ཚུར་དམིགས་བསལ་བ་རེད་མ་གཏོགས། ང་ཅག་ནམ་ཡིན་ན་འདི་རེད། དགོན་པ་འདིའི་ནང་ནས་འདྲི་ཟིན་ན་ཁྱེད་རྣམ་པ་ད་ལྟ་རྨང་གཞིའི་སློབ་གླིང་གི་ནང་སློབ་གྲོགས་ཁྱེད་ད་ལྷན་ན་འདུག་གི། ད་ནི་ཡར་སོང་དུས་སང་ཉིན་ཡང་དངོས་སུ་གཞུང་བ་བལྟས་དུས་ན་འཛིན་གྲྭ་འཛིན་གྲྭ་ཡར་སོང་། གང་ལྟར་སྐུ་ཚེ་མཐར་ཕྱིན་པའི་བར་དུ་ཚོགས་པ་ཟིག་ག་མི་བརྟེན་ཐབས་མེད་རེད། ཚོགས་པ་ཟིག་ག་མི་བརྟེན་ཐབས་མེད་ཡིན་དུས། དེའི་ཚོགས་པ་དེའི་ནང་གི་རང་གི་འབྲེལ་འདྲིས་བྱེད་པའི་ནམ་རྒྱུན་གྱི་མྱི་དེ་ཐམས་ཅད་པོ་རང་གི་ཐོག་དགའ་མི་དགའ། དེ་མྱི་འདི་སྐྱིད་མི་སྐྱིད་ཀྱི་རྩ་བ་རེད། རྒྱུ་ལོངས་སྤྱོད་དང་གཞན་པ་ཐམས་ཅད་ལ་བལྟས་ན་དེ་གཙོ་བོ་ཡིན་ནི་རེད། ལ་ལ་ཅག་ཅིག་གི་རྒྱུ་ཡོད་ས་ལོངས་སྤྱོད་ཡོད་ས་དེ་མོ་ཡིན་རུང་ཁུར་གི་རྩབ་རྩུབ་གི་མྱི་དགའ་ནི་ཁུར་ཟིག་མེད། མྱི་ཐམས་ཅད་གི་འབྲེལ་བ་ཡག་པོ་མེད་དུས། དེ་ཅན་པོའི་ནང་སེམས་གི་འཇིག་རྟེན་རྩ་བ་ཉིད་ནས་སྐྱིད་ནི་མ་རེད། དེ་100%་རེད་ར། དེ་ཡིས་སོང་ན་ང་ཅག་གི་བརྩེ་བ་ཟིག་འདུག་རྒྱུ་བོ་དེ་བཤད་རྒྱུ་བོ་དེ་ཆོས་གི་ཉམས་ལེན་ཁྱད་པར་ཅན་ཟིག་དང་ལྕགས་ཀྱི་མཐོན་པོ་ཟིག་བཤད་གི་མེད་ར། འཇིག་རྟེན་འདི་ང་ཅག་མྱི་རེ་རེ་འདི་འཇིག་རྟེན་འདི་ནས་བདེ་མོ་སྐྱིད་པོ་ཟིག་གནས་དགོས་ན། དེ་ནས་བརྩེ་བའི་ཉམས་ལེན་ཟེར་རྒྱུ་བོ་དེ་ཡོད་དགོས་ནི་རེད། དེ་ནས་བརྩེ་བའི་ཉམས་ལེན་ཟེར་བཞག་ཙིག་གི་ཡིན་ད་མིན་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་དྲི་མེད་ཀུན་ལྡན་གི་དང་མིག་བཞིན་འཇོག་ནི། ཡན་ལག་བཞིན་འཇོག་ནི། ལག་པ་བཞིན་འཇོག་ནི། དེ་མོ་ཟིག་ག་འདང་རྒྱག་རྒྱུ་མ་རེད། ངེད་ཀྱིས་ཆུང་ས་ཆུང་ས་ནས་རང་ཉིད་ནམ་རྒྱུན་འདྲིས་ནས་འགྱོ་ནི་གི་སློབ་གྲོགས། མདུན་ཅོག་ཐོག་གཅིག་ག་འདུག་ནི་གི་སློབ་གྲོགས་ཕན་ཚུན་གི་བར་དུ་ཁ་འཇམ་ཚིག་འཇམ་དང་ལྷག་བསམ་རྣམ་དག་དང་བསམ་པ་དཀར་བོ་ཡོད་རྒྱུ་དེ་ནས་འགོ་བཟུང་ནས་འོང་ཙིག་གི་བརྩེ་བའི་ཉམས་ལེན་ཟེར་རྒྱུ་ཆུང་ས་ཆུང་ས་ཟིག་ནས་ཡར་ཡོང་རྒྱུ་ཟིག་རེད། དེ་ནས་བརྩེ་བའི་ཉམས་ལེན་ཟེར་གི་འདུག་རྒྱུ་དེ་ཕན་ཚུན་གི་གཅིག་བར་ལྷག་བསམ་གཙང་མ་ཡིས་དེ་རིགས་སོང་ན། དེ་ནས་སོ་སོ་སྐྱིད་པོ་ཡོད་ནི་རེད། རང་གི་སློབ་གྲོགས་ཟིག་ལ་རང་གི་ཁོར་ཡུག་གི་མྱི་དེ་རང་གི་ཐོག་ག་དགའ་ན་100%་སྐྱིད་པོ་ཡོད་ནི་རེད། དེ་ནས་མྱི་ལ་ལ་ཟིག་ལྕགས་གཅིག་གི་མྱི། ང་ཆ་གི་སྔ་ཡི་གི་སྐད་གི་ནང་མྱི་སྐྱིད་སྐྱིད་ཟེར་གྱི་སོང་ནི་རེད། བརྩེ་བ་སོང་ན་མྱི་སྐྱིད་པོ་རེད། དབུར་སྐྱིད་ནི་བརྩེ་བ་མྱི་ཐམས་ཅད་པོ་འགྱོ་བསམ་ས། ཡང་ལ་ལ་ཟིག་བརྩེ་བ་སོང་ན་ཉིན་ཟིག་གཅིག་སོང་རུང་ཧུ་གི་བཙན་པོ་ཡིན་འདུག་འདུག་དགོས་ནི་མ་གཏོགས་མི་སྐྱིད་ས། དེའི་ཁ་བརྡ་བྱེད་སྟངས། དེའི་བྱ་བ་སྤྱོད་པ་ཆི་ཟིག་ཡིན་ན་སེམས་མ་ཕོག་འདུག་རྒྱུ། དེ་མོ་མྱི་རིགས་གཉིས་ཡོད་ནི་རེད་ར། དེ་མྱི་རིགས་གཉིས་དེ་གཉིས་ནང་གི་རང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 ་བདེ་སྐྱིད་ཐོབ་པའི་ཚད་འདྲ་ནི་མ་རེད། མྱི་ཐམས་ཅད་པོ་དགའ་ས་གི་རོགས་པ་འདྲ་ཟིག་ན་རོགས་པ་ཐམས་ཅད་པོ་འགྱོ་བསམ་ས་ཅན་པོ་མྱི་དེ་ཅིག་ཅིག་སྐྱིད་པོ་ཡོད་ནི་རེད། དེ་ནས་ཁྱེད་རྣམ་པ་འདྲ་ཟིག་ཡིན་ན་རྗེས་མ་འདྲ་ཟིག་ན་སོ་སོ་མྱི་སྐྱིད་པོ་ཟིག་མྱི་ཐམས་ཅད་ཀྱི་བརྩི་བཀུར་ཐོབ་སའི་དགའ་ཞེན་བྱེད་ས་ཟིག་ཡོང་ནི་དགའ་གི་ན། དེ་མྱི་ཐམས་ཅད་ཀྱི་མི་དགའ་ས། མྱི་ཐམས་ཅད་འགྲོ་མི་བསམ་ས། གང་ཟིག་ག་བ་ཁ་ཟིག་སྒྲིག་དགོས་ན་དེ་རོགས་པ་མི་འགྱོ་ཟེར་གི་འདུག་ས་ཟིག་ཡོང་ནི་དགའ་གི། ད་རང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 ་གི་ལག་ཡོད་ནི་ཟིག་རེད། དེ་སོང་ན་ད་ང་མྱི་ཡག་པོ་ཟིག་མྱི་ཐུན་མོང་ཟིག་མྱི་དགའ་ས་ཟིག་ཡོང་ནི་དགའ་གི། དེ་ཡིན་ན་ང་རང་ཡང་སྐྱིད་གི་བསམ་དུ་བསམ་ནི་རེད་ར། དུ་བསམ་ན་དེའི་གོམ་པ་དང་པོ་དུ་ཆུང་ས་ཆུང་ས་ཟིག་ནས་འགོ་བཟུང་ན། ཁྱེད་རྣམ་པ་ལོ་ཆུང་ཆུང་ཡིན་དུས། དེ་གོམས་གཤིས་དུ་ལོབས་དགོས་ནི་རེད། ལོ་20་30་ཐོན་ཚར་དུས་གཤིས་ཀ་ཆགས་སོང་ན་དེ་ནས་འགྱུར་རྒྱུ་ཅིག་ཅིག་དཀའ་མོ་རེད། ལོ་20་ནང་ཐོན་ཚར་དུས་ནི་གཤིས་ཀ་དུ་འགྱུར་དཀའ་ནི་རེད། ད་གི་ཁྱེད་རྣམ་པ་ད་ལྟའི་དུས་སུ་དངོས་གནས་དྲང་གནས་གི་ད་ཆི་ཟིག་དགོས་ནི་རེད་གོ། མེ་ཏོག་ཟིག་འདྲ་ཟིག་ཡིན་ན་ཙི་གེ་ཙི་གེ་ཟིག་ཧར་ཚུར་ར་གང་ས་གི་ཕྱོགས་ག་གཡོན་ནི་ཁ་གན་ནི་དགའ་ན། གང་ས་དཀྱིལ་ནི་དགའ་ན་བཅོས་རྒྱུ་ཡོད་ནི་སྐབས་རེད། དེ་ནས་དགེ་རྒན་རྣམ་པ་གི་སློབ་ཁྲིད་གི་གཞོགས་འདེགས་ཡང་རག་ལས་ནི་རེད། ད་ཁྱེད་རྣམ་པ་སོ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 ་ཡང་འདང་རྒྱག་ཤེས་ནི་རེད་ར། ཞ་ཡི་གི་འདང་རྒྱག་ཤེས་ནི་མ། ཞ་ཡི་གི་མཆོད་ཙི་གེ་ཤེས་ནི་མ་རེད་ཟེར་ནོ་ད་ལྟ་ནོར་འཁྲུལ་ཅན་ནི་རེད། ལོ་ལོན་ཆ་གི་ཞ་ཡི་གི་ཐོག་བཙན་པོ་བཙན་པོ་ཡིན་ནི་བཞག་ནི་གི་བསམ་ཚུལ་ཟིག་རེད་མ། ཞ་ཡི་གི་དངོས་གནས་བྱས་ན་ཆ་ཚང་ཤེས་ནི་རེད། ཁྱེད་རྣམ་པ་འདྲ་ཟིག་ན་རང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 ་གི་ཆ་ཚང་ཤེས་ནི་རེད། ད་བྱས་ན་ད་ལྟའི་དུས་ལོ་ཆུང་ཆུང་འདི་མོ་ཟིག་འདུག་ནི་སོ་སོའི་མ་འོངས་པའི་མི་ཚེ་གི་ལྟ་བ་ཟིག་ཆགས་དགོས་ནི་རེད། མི་ཚེ་གི་ལྟ་བ་ད་ཆི་ཟིག་ཆགས་དགོས་ནི་ཟེར་ན། གྲོགས་པོ་ཕན་ཚུན་ཡིན་ན་ར་གི་རང་རང་འབྲེལ་འདྲིས་བྱེད་ས་གི་མྱི་བསམ་པ་རྣམ་དག་བྱེད་རྒྱུ་དེ་ནས་འགོ་བཟུང་ཟིག་གི། དེ་ཡང་ཕུགས་བསམ་རླབས་པོ་ཆེ་འགྲུབ་བྱེད་གི་གཅིག་རྐྱེན་ཞིག་ཡིན་ནི་རེད་ཟེར་ན། ཕུགས་བསམ་ཟེར་ན་ཡིན་དང་མིན་གི་སློབ་སྦྱོང་ཡིན་ན་ད་མཁས་པ་ཟིག་ག་ལོག་སོང་དུས་དེ་ནས་ད་ཕུགས་བསམ་འགྲུབ་སོང་ནི་རེད་ད་བསམ་ཉན་ནི་མ་རེད་ར། ཕུགས་བསམ་ཟེར་གི་འདུག་རྒྱུ་དེ་འགྲུབ་པའི་རྐྱེན་ན། མྱི་རང་རང་གི་སྟེང་གི་མྱི་གཞི་དང་ལྷན་སྐྱེས་ཀྱི་ཀུན་སྤྱོད་དེ་ཤིན་ཏུ་གཙོ་བོ་ཡིན་འདུག་ན། ཀུན་སྤྱོད་ཀུན་སྤྱོད་ཟེར་རྒྱུའི་རྩ་བ་དེ་ཕན་པའི་སེམས་རེད། ཕན་པའི་སེམས་སྤྱོད་པ་བཟང་བོ་ལ་གནས་པ་དེ་གཅིག་རེད། དེ་ནས་དེ་རེད། ད་སྣ་ཁ་གཉིས་པ་ཡིན་ན་ད་དོན་དག་དང་པོ་གང་ཡིན་ཟེར་ན། ཤེས་རབ་གོང་འཕེལ་དུ་འགྲོ་བའི་ཆེད་དུ། ཤེས་བྱ་རིག་པའི་གནས་ལ་ཐེ་ཚོམ་གྱིས་འཇུག་པ། ཐེ་ཚོམ་དེ་དོན་འགྱུར་གྱི་ཐེ་ཚོམ་ལ་ཆགས་ནས་ད་ཤེས་རབ་ཀྱི་ངོ་བོ་ཧར་ར་ཆགས་པའི་རྐྱེན་དུ་ལྟ་རྒྱ་མཐོང་རྒྱ་ཟེར་རྒྱུ་ད་གཅིག་ཡིན། གཉིས་པ་ནི། མཁྱེན་པའི་ཉམས་ལེན། བརྩེ་བའི་ཉམས་ལེན་གོང་འཕེལ་དུ་འགྲོ་བའི་ཆེད་དུ་ལོ་གཞོན་པའི་དུས་ནས་བསམ་པ་བཟང་པོ་སྐྱེ་རྒྱུ་ར། བསམ་པ་བཟང་པོ་སྐྱེད་པའི་གི་ཆི་ཟིག་ལམ་གྱི་འཇུག་ངོགས་ཐོག་མ་དུ་རང་རང་གི་ངོ་ཤེས་པའི་གྲོགས་པོ་ཕན་ཚུན་རང་རང་ལོ་གཞོན་མཉམ་པའི་རྩེད་མོ་རྩེ་རོགས་དུ་ཐམས་ཅད་པོ་ཕན་ཚུན་གི་བར་བསམ་པ་རྣམ་དག་དང་། དེ་ནས་ཆུང་དུས་ཆི་ཟིག་ཁ་བརྡ་ཟེར་ན་རྩེད་མོ་དང་ཀུ་རེ་གི་རིགས་མང་རྒྱུ། དེ་མ་གཏོགས་ད་ཆི་ཟིག་དགོས་ནི་གཅིག་གིས་གཅིག་ག་ཚིག་ངན་དང་སེམས་མ་གནོད་རྒྱུའི་སྐད་ཆ་དེ་ཉུང་རུ་འགྱོ་རྒྱུའི་གོམས་གཤིས་ཆགས་རྒྱུ་ད། དེ་ནས་བྱ་བ་ཆི་ཟེར་ན་ཕན་ཚུན་རོགས་རམ་དང་མཐུན་འགྱུར་བྱེད་རྒྱུ་གི་གོམས་གཤིས་ཆགས་རྒྱུ་དེ་གཅིག་ཡིན་ད་ར། དེ་ནས་ནུས་པ་ཟེར་རྒྱུ་དེ་རེད། ད་ནུས་པ་ཟེར་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། མྱི་དང་མྱིའི་ནུས་པ་འདྲ་ནི་མ་རེད་ར། མྱི་དང་མྱི་ཧ་ར་བལྟས་ན་མྱི་དང་མྱིའི་ནུས་པ་ཟེར་ན་ང་ཅག་གི་ཤེད་ཆེ་ཆུང་དང་གཟུགས་པོ་ཆེ་ཆུང་དེ་མ་རེད། ལྷན་སྐྱེས་མྱི་དང་མྱི་དེ་ནུས་པ་ཟེར་རྒྱུ་ཡོད་ནི་རེད། དེ་མི་ཚད་སྦྱོར་བྱུང་ལས་ཐོབ་པའི་ཡང་མྱི་དང་མྱིའི་ནུས་པ་ཟེར་རྒྱུ་ཡོད་ནི་རེད། དེ་བྱ་བ་གཅིག་ཡིན་ན་གཅིག་གིས་སྒྲུབ་མི་ཐུབ་པ་གཅིག་གིས་སྒྲུབ་ཐུབ་རྒྱུ། གཅིག་གིས་མ་རབས་མྱི་ཟིག་ག་བཀོད་ཁྱབ་བཏང་ན་ཐམས་ཅད་ཀྱིས་ཉན་ནི། གཅིག་གིས་བཀོད་ཁྱབ་བཏང་ན་ཐམས་ཅད་ཀྱིས་མི་ཉན་ནི། དེ་མོ་ཟིག་ཡོད་ནོ་དེ་ང་ཅག་ཁས་མི་ལེན་ཐབས་མེད་ཡིན་ནི་རེད། ནུས་པ་ཟེར་རྒྱུ། དེ་ནས་མཁྱེན་པ་བརྩེ་བ་ནུས་པ་གསུམ་གྱི་ཆ་ནས་ཕུལ་དུ་བྱུང་བ་ཟིག་ཡོང་འདུག་ན་འཇིག་རྟེན་འདི་ནས་མྱི་ཡ་མཚན་ཟིག་ག་ལོག་འདུག་ནི་རེད། དེ་100%་ཡིན་ནི་རེད། དེ་ནས་ནུས་པ་ཟེར་གི་འདུག་རྒྱུ་དེ་ཁྱེད་རྣམ་པ་ད་ལྟ་འདི་མོ་ལོ་ཆུང་ཆུང་ཟིག་འདུག་ན་ཆི་ཟིག་གི་སྟེང་ནས་ཆི་ཟིག་གོང་འཕེལ་དུ་གཏོང་དགོས་ནི་རེད་ཟེར་ན། ད་ང་ཅག་གི་འཛིན་གྲྭ་ཡིན་ན་ཆོག་གི། སློབ་གྲྭ་ཡིན་ན་ཆོག་གི། འདིའི་ནང་དུ་ཁྱེད་རྣམ་པའང་ཁྱེད་རྣམ་པའི་ལོ་ཚོད་དང་དཔག་པའི་གི་བྱ་བཞག་མང་བོ་བཟོ་ནི་རེད་ར། འཛིན་གྲྭའི་ཅིག་སྤྱི་བའི་བྱ་བཞག་ཟིག་ཐ་ན་ཅིག་ཆུ་ཟིག་ལེན་རྒྱུ་མྱེ་ཟིག་འབུད་རྒྱུ་ལ་སོགས་པ། དེ་ནས་སྤྱི་བའི་བྱ་བཞག་གི་འདིའི་ནང་ཞུགས་རྒྱུ་གལ་ཆེན་པོ་རེད། ཧུར་ཐག་པར་ཐག་གི་སྤྲོ་སྣང་གི་སྟེང་ནས་སློབ་གྲྭའི་གཙང་སྦྲ་ཟིག་སུན་ཆད་གི་ནང་ཧུར་ཐག་པར་ཐག་སྤྲོ་སྣང་གི་ངང་ནས་ཞུགས་ནི་ད། ལོ་ཆུང་ཆུང་ཡིན་དུས་ནས་རང་གཅིག་པོ་མིན་པའི་གཞན་གྱི་བྱ་བ་དང་སྤྱི་བའི་བྱ་བ་གི་ནང་ཧུར་ཐག་པར་ཐག་ཞུགས་ནི་ད། དེ་ནས་དེའི་བྱ་བ་དང་སྒྲུབ་ཤེས་རྒྱུ། དེའི་བྱ་བ་འདི་མགོ་མཇུག་མཚུངས་པ་ཟིག་དགེ་རྒན་རྣམ་པ་ཐུགས་དགྱེས་རྒྱུ་ཟིག་སློབ་གྲོགས་རྣམ་པ་དགའ་རྒྱུ་ཟིག་སྤྱི་བ་ཕན་རྒྱུ་ཟིག་ལས་ཀ་ཆུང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 ་གཙང་སྦྲ་ཟིག་གི་ཐོག་ནས་ཡིན་ན། ད་དེའི་གཙང་སྦྲ་ཡིན་ནོ་ད་ཡག་པ་ཡོང་ནི་རེད། གཞན་པ་དང་འདྲ་ནི་མ་རེད་ཟེར་གི་འདུག་རྒྱུ་ཟིག་དེ་མོ་གི་སྤྱི་བའི་བྱ་བཞག་གི་ནང་ཧུར་ཐག་པར་ཐག་གི་ཆུང་དུས་ནས་ཞུགས། དེ་མི་ཚད་འགན་ཁུར། དེ་ནས་སློབ་གྲོགས་ཟིག་ཡང་དཀའ་ངལ་འདི་འདྲ་དེ་མོ་འཕྲད་དོ་ན་དེའི་དཀའ་ངལ་དེ་ཞུགས་རྒྱུའི་ཕྱོགས་ཧ་ར་རམ་འདེགས་ཡིན་ན་རོགས་ཡེ་རོགས་ཡེ། གང་ལྟར་དེ་འདྲའི་གི་བྱ་བ་སྒྲུབ་རྒྱུ་ད་གཞན་ན་ཕན་འདོགས་རྒྱུ་དེ་གོམ་པ་དང་པོ་ནས་སྤོས་ནས་ཡོང་ཙིག་གི། དེ་ནས་ག་ལེ་ག་ལེ་ཡག་པ་ཡོང་ནི་རེད་ཟེར་ན། ད་དེ་མ་གཏོགས་ཁྱེད་རྣམ་པ་དགུང་ལོ་གཞོན་གཞོན་འདི་མོ་ཏག་ཏག་ མི་ཤེས་མདོག་ཡིན་ནི་ད་རིག་གཞུང་གི་སྐད་ཆ་མང་བོ་ཟིག་བཤད་ན་སྙིང་བོ་འཁྱོལ་ཚིག་གི་མེད་གི་བསམ་གི་ད། དེ་རིང་སྐད་ཆ་ཆུ་ཚོད་ཕྱེད་ཙམ་འགོར་ཟིག་ད་ཕལ་ཆེར་ང་ནི་ཆུང་ཆུང་ཆ་ཟིག་གི་སེམས་འགུལ་ན་ཐང་དེ་ཙམ་ཟིག་ཡིན་ན་ཁྱེད་ཅག་ག་དྲི་བ་འདྲི་རྒྱུ་ཨེ་ཡོད། ཁྱེད་རྣམ་པ་དྲི་བ་འདྲི་རྒྱུ་ཡོད་ན་དྲི་བ་དྲིས་ད། དེ་ནས་ང་ཅིག་ཁ་བརྡ་ཡིན་ར། ང་སློབ་མ་རེད། ང་ཆ་ཧ་ར་བལྟས་ན་ལོ་ཆེ་ཆུང་ཆེ་ནི་རེད། ང་མགོ་དམར་དོ་ནི་རེད་ར། ཁྱེད་རྣམ་པ་ཐམས་ཅད་མགོ་དམར་རོ་ནི་མ་རེད། དེ་མོ་ཟིག་གི་ཁྱད་པར་རེད་མོ། ཆེ་པོ་ཟིག་ཁྱད་པར་ཡོད་ནི་མ། ང་ཆ་སློབ་སྦྱོང་ཡེད་གོ་ནི་རེད་ར། འཛིན་གྲྭ་མཐོ་དམན་ཙམ་ཟིག་རེད་མ་གཏོགས། ང་ཆ་ཡོངས་རྫོགས་སློབ་མ་རེད། དེ་ནས་ཁྱེད་ཅག་དྲི་བ་འདྲ་འདྲི་རྒྱུ་ཡོད་ན་བསམ་པའི་ནང་ཆི་ཟིག་ཤར་ན་ཆི་ཟིག་བསམ་ན་ཡང་མིན་ན་ད་ལྟ་ང་བཤད་རྒྱུ་དེའི་ནང་ན་མ་འགྲིག་པ་ཡོད་ན་ཁྱོད་འདི་མིན་འདི་མིན་ཟེར་གི་ད། དེ་མོ་ཟིག་མིན་ཁ་རེད། དངོས་ཡོད་གནས་ཚུལ་གི་ནང་འདི་མོ་ཟིག་རེད་ཟེར་དེ་རིགས་བཤད་ན་ཆོག་ནི་རེད། ད་ཁྱེད་རྣམ་པ་དྲི་བ་འདྲ་གསུང་རྒྱུ་ཡོད་ན་དྲི་བ་དྲིས་ད། དེ་ནས་ང་ཆ་ཧར་ཚུར་ར་དྲི་བའི་ཐོག་ནས་ཁ་བརྡ་ཟིག་ག་ཙི་གེ་ཟིག་ཡིན། ད་ལྟ་མ་གཏོགས་ཅག་ཅིག་དུས་ཚོད་འགོར་ན་དཀའ་ལས་རག་ཆེ་རེད་ར། འདི་ནང་དཀའ་ལས་རག་ཆེ་མིན་ན་མེད་གི།